དེ་ཟེར་བ་རེད། དང་པོ་གོང་དུ་སོང་ནས་གཞུང་དོན་བཤད་པ་ལ། རྩ་བའི་ས་བཅད། གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པའི་ཚུལ། གང་གིས་རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། གཞུང་དོན་མཐར་ཕྱིན་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། གཉིས་པ་རྩོམ། འཇུག་བྱའི་རང་བཞིན་བཤད་པར་བྱ་བ་ལ། གང་གིས་འཇུག་བྱའི་རང་བཞིན་བཤད་པ་ལ་བྱང་ཆུབ་སེམས་བླངས་པ་དང་དེ། བྱང་ཆུབ་སེམས་ཀྱི་ཕན་ཡོན་དང་དེ་བླངས་པའི་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། དེ་བླངས་པའི་ཚུལ་བཤད་པ། དེ་ལྟ་བུའི་ཕན་སེམས་དང་ལྡན་པའི་བྱང་ཆུབ་སེམས་བླང་བ་ལ། སྦྱོར་དངོས་རྗེས་གསུམ་གསུམ་ཡོད་པའི་ནང་ནས་དང་པོ་སྦྱོར་བ་བཤད་པའི་སྐབས། སྦྱོར་བ་ལ་རྩ་བའི་ས་བཅད་གཉིས། རྒྱུད་དག་པར་བྱ་བ་དང་གཞན་དོན་ལ་བློ་སྦྱང་བ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་བརྒྱད་ཡོད་པའི་བརྒྱད་ཡོད། མཆོད་པ་ཕུལ་བ་དང་ཕྱག་འཚལ་བ་དང་སྐྱབས་སུ་འགྲོ་བ་དང་སྡིག་པ་བཤགས་པ་དང་བཞི་བྱས་ཏེ། དེའི་སྟེང་དུ་རྗེས་སུ་ཡི་རང་བ་དང་ཆོས་ཀྱི་འཁོར་ལོ་བསྐོར་བསྐུལ་བ་དང་། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དང་བསོད་ནམས་དགེ་བ་བསྔོ་བ་དང་ས་བཅད་བཞི་ཡོད་པའི་ནང་དེ་བཞི་སྟེ་བསྡོམས་པས་བརྒྱད་ཡོད་པའི་ནང་ནས། མཆོད་པ་ཕུལ་བ་དང་སྐྱབས་སུ་འགྲོ་བ། མཆོད་པ་ཕུལ་བ་དང་ཕྱག་འཚལ་བ་དང་སྐྱབས་སུ་འགྲོ་བ་སྔོན་དུ་སོང་ནས། བཞི་པ་སྡིག་པ་བཤགས་པའི་སྐབས་ཡིན། སྡིག་པ་བཤགས་པ་ལ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་དགོས་པ་ཡིན་ཙང་། དང་པོ་སུན་འབྱིན་པའི་སྟོབས་བཤད་པ། དེ་ནས་རྟེན་གྱི་སྟོབས་བཤད་པ། དེ་ནས་གཉེན་པོའི་སྟོབས་བཤད་པ། དེ་ནས་ཉེས་པ་ལས་ལྡོག་པའི་སྟོབས་བཤད་པ་དང་བཞི་ཡོད་པའི་ནང་ནས། དང་པོ། སུན་འབྱིན་པའི་སྟོབས་བཤད་པ་གོང་དུ་སོང་ནས་ད་གཉིས་པ། རྟེན་གྱི་སྟོབས་བཤད་པར་བྱ་བ་ལ་རྩ་བའི་ས་བཅད་གསུམ། སྐྱབས་སུ་འགྲོ་བའི། སྐྱབས་སུ་འགྲོ་བའི་རྒྱུ་མཚན་བཤད་པ། གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན། གང་ལ་སྐྱབས་སུ་འགྲོ་བའི་ཡུལ། ཇི་ལྟར་སྐྱབས་སུ་སོང་བའི་དོན་ཟེར་ས་བཅད་བཞི་ཡོད་རེད་ཟེར། དེ་ལ་ས་བཅད། ད་འདི་སྡིག་པ་བཤགས་དུས་སྒང་ལ་སྟོབས་བཞིའི་སྒོ་ནས་བཤགས་དགོས་ཀྱི་ཡོད་རེད། སྟོབས་བཞི་དེ་དེ་འདྲ་རེད་བ། དཔེར་ན་ཁ་སང་ཞུས་པ་ནང་བཞིན་རེད། དུག་འཐུང་ནས་སེམས་ཀྱིས་འགྱོད་པ་བྱེད་པ། ཨ་ནི། དེའི་རྗེས་སུ་སྨན་བཅོས་ཀྱི་ཐབས་ཤེས་ལ་ཌོག་ཊར་བསྟེན་པ། བསམ་བློའི་ནང་ཌོག་ཊར་དེ་ལ་ཕྱིན། སྨན་པ་དང་ཕྱིན་ན་སྨན་པ་དེས་སྐྱོབ་ཐུབ་ཀྱི་རེད་བསམ་གྱི་ཡོད་རེད། དེ་ཡང་སྨན་པ་ཡག་པོ་ཅིག་རྩར་བཙལ་དགོས་རེད། དུག་དེ་ལས་སྐྱོབ་ཐུབ་མཁན་གྱི་སྨན་པ་ཅིག་རྩར་ཕྱིན་པ། ས་བཅད་གཉིས། དེ་ནས་སྨན་པས་ཀྱི་སྨན་སྤྲད། དེ་དང་འབྲེལ་བའི་བསླབ་བྱ་དང་བརྒྱབ་པའི་སྐོར་དེ་ཚོ་ལག་ལེན་བྱས། གསུམ་པ་དེ། བཞི་པ་དེ། ད་ཕྱིན་ཆད་སྲོག་ལ་བབ་ནས་དུག་འཐུང་གི་མེད་ཟེར་བའི་བསམ་བློ་བྱེད་པ་དེ་བཞི་དེ་ནང་བཞིན་རེད། ད་དང་པོ། དུག་འཐུང་ནས་འགྱོད་པ་ནང་བཞིན། སྡིག་པ་བསགས་ནས་འགྱོད་པ་བྱེད་པ་དེ་ལ་དེ་ནི་སུན་འབྱིན་པའི་སྟོབས་ཟེར་བ་གལ་ཆེན་པོ་ཡིན་ཟེར། ད་ལྟ་ཁ་སང་བཤད་དོན་དུ་པོ་ར་དེ་ནི་སྡིག་པ་བསགས་ནས་འགྱོད་པ་ཆེན་པོ་འདུག་ཟེར་བའི་ད་སྡུག་སྐད་འདྲ་པོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་མདུན་ལ་མ་སྦས་པར་བཤད་བཞག་པ་རེད། ད་དེ་ནི་དུག་འཐུང་དུག་ཁ་ལ་ཤོར་ས་སོང་ན་ད་དུག་གི་འཇིགས་པ་དེ་ལས་སྐྱོབ་ཐུབ་ཐག་ཆོད་ཀྱི་སྨན་པ་ཅིག་རྩར་འགྲོ་དགོས་པ་ནང་བཞིན། དེ་ནི་ད་སྡིག་པའི་འབྲས་བུ་ལས་སྐྱོབ་ཐུབ་མཁན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་སྐྱབས་ཡུལ་དུ་བསྟེན་པ་རེད། བྱས་ཙང་ཌོག་ཊར་བསྟེན་པ་ནང་བཞིན་གྱི་སྐྱབས་ཡུལ་དེ་ལ་རྟེན་གྱི་སྟོབས་ཟེར་དགོས་རེད། ད་དེ་ལྟ་བུའི་རྟེན་གྱི་སྟོབས་བཤད་པ་རེད་བ། དེ་ནི་ཌོག་ཊར་གྱིས་སྨན་སྤྲད་བསླབ་བྱ་རྒྱག་གི་རེད་བ། དེ་ནང་བཞིན་གྱི་སྨན་ཟ། ཌོག་ཊར་གྱིས་བཤད་པ་དེ་ཚོ་ཉན་བྱས་པ་ནང་བཞིན། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྡིག་པ་དེ་ལ་སྐྱོབ་ཐུབ་མཁན་ཡིན་དུས་ཁྱེད་ཚོས་སྐྱབས་རོགས་བྱེད་ཟེར་སྐྱབས་ལ་བརྟེན་ནས། དེ་ནས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱང་ཆུབ་སེམས་དཔས་གསུངས་པ་ནང་བཞིན། དེ་ནས་དགེ་བའི་ཆོས་བྱེད་པ་དེ་ལ་སྨན་ཟ་བ་ནང་བཞིན་དགེ་བའི་ཆོས་བྱེད་པ་དེ་ལ་གཉེན་པོའི་སྟོབས་ཟེར། དེ་ནས་རྗེས་མ་ད་དེ། རྗེས་མ་སྲོག་ལ་བབ་ན་ཡང་དུག་འཐུང་གི་མེད་བསམ་པ་དང་འདྲ་བར། ཨ་ནི་ཕྱིན་ཆད་སྲོག་ལ་བབ་ན་ཡང་སྡིག་པ་བྱེད་ཀྱི་མེད་ཟེར་བ་དེ་ཉེས་པ་ལས་ལྡོག་པའི་སྟོབས་རེད། དེ་འདྲའི་བཞི་ཡོད་པའི་ནང་ནས་ད་ལྟ་རྟེན་གྱི་སྟོབས་ཟེར་ཏེ་བཤད་ཀྱི་ཡོད་རེད། ཌོག་ཊར་རྩར་འགྲོ་བ་ནང་བཞིན་ཏེ། དེ་ལ་ས་བཅད་གསུམ། གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན་ཟེར་ད། གང་གིས་ཟེར་ན། སྡིག་པ་བསགས་མཁན་གྱི་གང་ཟག་གང་གིས། ཡུལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་ད་རེས། ད་ནམ་རྒྱུན་ནས་མེད་པར་ད་རེས་རང་ད་རེས་གློ་བུར་དུ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ནི་བཤད་པ་རེད། དེ་ནི། གང་ལ་སྐྱབས་སུ་འགྲོ་བའི་ཡུལ་ཟེར་ན། སྡིག་པ་བསགས་མཁན་ཁོས་ཡུལ་གང་ལ་སྐྱབས་སུ་འགྲོ་བའི་ཡུལ་དཀོན་མཆོག་གསུམ་པོ་དེ་དང་། འབྲེལ་བ་དེ་ཚོ་བཤད་པ་ལ་གང་ལ་སྐྱབས་སུ་འགྲོ་བའི་ཡུལ་གྱི། ཇི་ལྟར་སྐྱབས་སུ་སོང་བའི་དོན་ཟེར། དེ་ནི་སྐྱབས་འགྲོ་གི་དོན་དག་འདྲ་བོ་དེ། སྐྱབས་འགྲོ་བྱེད་མཁན་ཅིག་གིས་སྐྱབས་སུ་འགྲོ་ཚད་ལ་སྐྱབས་སུ་འགྲོ་བ་ཡིན་དུས་ག་འདྲ་བྱས་ནས་སྐྱབས་འགྲོ་ཆགས་སོང་བ་རེད་ཟེར་བའི་ས་བཅད་གསུམ་བཤད་པའི་ནང་ནས་དང་པོ། ད་གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན་བཤད་རེད། ག་རེ་བྱས་ནས་ཁྱེད་རང་སྐྱབས་འགྲོ་བྱེད་ཀྱི་ཡོད་ཟེར་ལབ་པ་ལ་རྒྱུ་མཚན་དེ། དེ་རེད། ས་བཅད་དང་པོ་གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན། དེ་ལ་བསྟན་དང་བཤད་གཉིས་ཡོད་རེད། འགྲེལ་པའི་ནང་བསྟན་བཤད་གཉིས་ཟེར་འདུག་བ། བསྟན་ཟེར་ན་མདོར་བསྟན། བཤད་ཟེར་ན་རྒྱས་པར་བཤད་པའི་དོན་དག་རེད། འདི་བསྟན་བཤད་གཉིས་པོ་དེ་ད་ནམ་རྒྱུན་ལ་འགྲོ་རྒྱུ་རེད་འདུག་བྱས། བསྟན་ཟེར་ན་བསྡུས་བསྡུས་བྱས་ནས་བསྟན། བཤད་ཟེར་ན་རྒྱས་པོ་བྱས་ནས་བཤད། ད་ལྟ་དེ་གང་ལ་སྐྱབས་སུ་འགྲོ་བའི་རྒྱུ། གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན་ཞེས་རོ། སྡིག་པ་བསགས། སྡིག་ཅན་ཁོ་གི་སྡིག་པ་བསགས་མཁན་གང་ཟག་དེ་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སྐྱབས་སུ་འགྲོ་བའི་རྒྱུ་མཚན་བསྡུས་བསྡུས་བྱས་ནས་བཤད་པ་དང་། སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་རྒྱས་པར་བཤད་པ་རེད་བ། བྱས་ཙང་ད་ལྟ་དེ་བསྟན་ཟེར་བསྟན། ད་བསྟན་ཟེར་དུས་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་བསྡུས་བསྡུས་ཀྱིས་བཤད་པ་རེད། བསྡུས་བསྡུས་བྱས་ནས། བདག་ནི་སྡིག་པ་མ་སྦྱངས་པར། སྔོན་དུ་གོམས་པར་གྱུར་ཏུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་དུ་བསྐྱབ་ཏུ་གསོལ། ཞེས་པ་སྟེ། དེ་དུའང་། བདག་ནི་སྡིག་པ་མ་སྦྱངས་པར་ཟེར། བདག་ནི་ཟེར་ན། སྡིག་པ་མང་པོ་ཡོད་མཁན་གྱི་གང་ཟག་བདག་ནི། སྡིག་པ་མ་སྦྱངས་པར་ཟེར་ན། སྡིག་པ་མ་དག་པར། སྡིག་པ་གཙང་མ་མ་བཟོས་པའི་སྔོན་དུ། གོམས་པར་གྱུར་ཏུ་མཆི་ཟེར། གོམས་པ་ཟེར་ན་ཤི་བ་རེད། མཆི་ཟེར་ན་འགྲོ་བ་ར། ང་དེའི་སྔོན་ལ་ཤི་འགྲོ་ཡས་ཀྱི་ཉེན་ཆེན་པོ་ཡོད་རེད་ཟེར་བ་རེད། བདག་ནི་སྡིག་པ་མ་སྦྱངས་པར། ཐམས་ཅད་མ་དག་ངའི་སེམས་ལ་ཡོད་པའི་སྡིག་པ་ཆ་ཚང་ཁོ་ར་གཙང་མ་མ་བཟོས་པའི་སྔོན་དུ། སྡིག་ཅན་བདག་ནི་གོམས་པར་གྱུར་ཏུ་མཆི་ཟེར། ཤི་འགྲོ་བའི་ཉེན་ཏན་ཏན་ཆེན་པོ་ཡོད་རེད་ཟེར་བ་རེད། ད་ཤི་ཡས་ཀྱི་ཉེན་ཁ་ཏན་ཏན་ཁོ་ར་ཡོད། དེ་སྔོན་ལ་འགྲོ་ཡས་ཉེན་ཁ་ཡོད་རེད་ཟེར་བ་རེད། དེ་ཡིན་དུས་གང་ལ་ཇི་ལྟར་ཟེར། ཇི་ལྟར་ཟེར་ན། ག་འདྲས་བྱས་ནས། ག་འདྲས་ཇི་ལྟར་ཟེར་ན་ད་རེས་དཔེ་མ་རེད། ད་ད་རེས་དེ་ག་འདྲས་བྱེད་དགོས་དགོས་ན་ཁྱེད་ཚོས་བྱས་ནས། གང་བྱས་ང་སྡིག་པའི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ལྷུང་མ་བཅུག་པར། སྡིག་པའི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་འདི་ལས་ངེས་པར་ཟེར་ན་མཐའ་གཅིག་ཏུ་ཐར་ཐུབ་པ་ཅིག་གི་ཐབས་ཤེས་དེ་ཁྱེད་རྣམས་ཀྱིས་མྱུར་བ་ཟེར་ན་མགྱོགས་པོ་ཞེ་པོ་ཅིག་གནང་རོགས་གྱིས། དེ་འདྲའི་ཐབས་ཤེས་ཤིན་ཏུ་མྱུར་བ་མྱུར་བ་གནང་བའི་སྒོ་ནས་དེ་ནི་སྡིག་ཅན་བདག་བསྐྱབ་ཏུ་གསོལ་ཟེར་བ་རེད། བསྐྱབ་ཏུ་གསོལ་ཟེར་ན་སྐྱབས་རོགས་གྱིས་ཟེར། སྐྱབས་ས་དེ་མ་དམྱལ་བ་ཡི་དྭགས་དུད་འགྲོ་སོགས་ལྷུང་འགྲོ་བ་དེར་ལྷུང་མ་བཅུག་ཡར་འཐེན་འགྲོ་བ་ད་དེ་ལ་སྐྱབས་ཟེར་བ་བྱས། ད་བསྐྱབ་ཏུ་གསོལ་ཟེར། སྐྱབས་རོགས་གནང་ཞེས་དེ་ནི་གསོལ་ཟེར་ན་སྐྱབས་རོགས་བྱེད་ཟེར་ནས་ཞུ་བ་ཕུལ་གྱི་ཡིན་ཟེར་བ་རེད། ད་དེ་རེད། རྒྱུ་མཚན་རེད་བ། རྒྱུ་མཚན་དེ་ཚོ་རེད། དེ་ནི་ད་ཌོག་ཊར་རྩ་ལ་འགྲོ་དགོས་རེད་བ། ད་ངས་དུག་འཐུང་ཚར་བ་ཡིན། འོ་ད་ཡིན་ན་དེ་ལས་ད་ལམ་སང་ཁོ་ན་ཁྱེའུ་དྲག་ཡ་ཡོད་པ་ཅིག་བྱེད་རོགས་གྱིས་ལབ་དགོས་རེད་བ། འོ་དེ་ནང་བཞིན་རེད། ད་ང་དེ་ནས་སྡིག་པ་མང་པོ་བསགས་ཚར་བ་ཡིན། དེ་ནས་ད་སྡིག་པ་མང་པོ་བསགས་ཚར་བ་ཡིན་དུས་སྡིག་པ་དེ་ངའི་སེམས་ནང་ནས་གཙང་མ་མ་བཟོས་པའི་སྔོན་ལ་ང་ཤི་འགྲོ་བའི་ཉེན་ཡོད་རེད། ཤི་སོང་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་གི་རེད། འགྲོ་ན་སྡུག་བསྔལ་ཆེན་པོ་ཡོད་དུས་གང་ལྟར་ཡང་ཁྱེད་ཚོས་ཐབས་ཤེས་འདྲ་བོ་ག་རེ་བྱེད་ཀྱི་འདུག་ན་བྱས་ནས། དེ་ནས་སྡིག་པའི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་འདི་ལས་ངེས་པར་དུ་ཟེར་མཐའ་གཅིག་ཏུ་ཐར་བར་ཟེར་ང་ཐར་ཐུབ་པ་ཅིག་དུས་མྱུར་བའི་ཚུལ་གྱིས་ཟེར་མགྱོགས་པོ་ཞེ་པོ་ཅིག་ཐབས་ཤེས་བྱས་ནས་བསྐྱབ་ཏུ་གསོལ་ཟེར་སྐྱབས་རོགས་བྱེད་ཟེར་ཞུ་ཡུལ་བྱེད། ད་འདི་གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན་ཟེར། སྡིག་པ་ཆེན་པོ་ཡོད་པའི་གང་ཟག་གང་གིས་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་བསྡུས་བསྡུས་བྱས་ནས་བཤད་པ་རེད། ད་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་རྒྱས་པར་བཤད་པ་རེད་བ། བསྟན་ཟེར་བསྟན་བཤད་ཟེར་བཤད་པ་དེ་ད་གཉིས་པ་བཤད་པ་དེ་ལ་བསྟན་བཤད་གཉིས་ཡོད་ནས་བཤད་པ་ལ་ཡང་རྩ་བའི་ས་བཅད་གཉིས། རྩ་བའི་ས་བཅད་གཉིས་ཡོད་རེད་ཟེར་བ་རེད། མྱུར་དུ་འཆི་བ་ལ་བསམ་ནས་སྐྱབས་འགྲོ་བྱེད་པ། འཆི་བའི་འཇིགས་པ་ཆེན་པོ་ལ། འཆི་བའི་འཇིགས་པ་ཆེན་པོ་ལ་བསམ་ནས་སྐྱབས་འགྲོ་བྱེད་པ་ཟེར་བ། ད་སྐྱབས་འགྲོ་བྱེད་སྟངས་སྡིག་ཅན་ཁོ་གི་སྐྱབས་འགྲོ་བྱེད་སྟངས་རྒྱས་པར་བཤད་དགོས་རེད་བ། མྱུར་དུ་འཆི་བ་ལ་བསམ་ནས་སྐྱབས་འགྲོ་བྱེད་པ་དང་མགྱོགས་པོ་ཞེ་པོ་ཅིག་ཤི་འགྲོ་གི་རེད་བསམ་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་སྐྱབས་གནས་ལ་ཁས་བླངས་པ་ལ། གཅིག་ཤེས་དགོས་རེད། མྱུར་དུ་འཆི་བར་བསམ་ནས་སྐྱབས་འགྲོ་བྱེད་པ་དང་མགྱོགས་པོ་ཞེ་པོ་ཅིག་ཤི་འགྲོ་གི་རེད་བསམ་ནས་སྐྱབས་འགྲོ་བྱེད་པ་ས་བཅད་དང་པོ། འཆི་བའི་འཇིགས་པ་ལ་བསམ་ནས་སྐྱབས་འགྲོ་བྱེད་པ་ཟེར་དུས། དེ་ནས་ཤི་ན་ཤི་དུས་སྐབས་ལ་དཔེ་མི་སྲིད། ཤི་ཚར་ན་ད་དེ་སྡུག་བསྔལ་ཡོད་དུས་ཤི་དུས་སྐབས་ལ་ཡང་དཔེ་ཞེད་སྣང་ཞེ་པོ་ཅིག་ཡོད་རེད་ཟེར། འཆི་བའི་འཇིགས་པ་ཟེར། ཤི་བའི་སྐབས་སུ་ཡང་ཞེད་སྣང་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ཞེད་སྣང་ཞེ་པོ་ཡོད་པའི་དུས་ དེ་ལ་བསམ་ནས་དེ་ལས་འཇིགས་པ་དེ་ལས་སྐྱོབ་པའི་སྐྱོབ་རོགས་བྱེད་ཟེར་ཞུ་བའི་ཆེད་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སྐྱབས་འགྲོ་བྱས་པ་རེད། འོ་དེ་འདྲའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ། ད་དང་པོ་དེ་རེད་བ། མྱུར་དུ་འཆི་བ་ལ་བསམ་ནས་སྐྱབས་འགྲོ་བྱེད་པ་དེ་ལ་བསྟན་བཤད་བསྡུས་གསུམ་ཡོད་རེད། མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ་ཟེར། འདི་ནམ་རྒྱུན་ནས་དཔེ་ཆ་ཚོ་ན་ཡོང་གི་རེད། བསྟན་བཤད་བསྡུས་གསུམ་ཟེར། བསྟན་ཟེར་ན་ད། མྱུར་དུ་འཆི་བ་ལ་བསམ་ནས་སྐྱེ་བ་འཆི། མྱུར་དུ་འཆི་བ་ལ་བསམ་ནས་སྐྱབས་འགྲོ་བྱེད་པ་དེ་གི་དོན་དག་བསྡུས་བསྡུས་ཤིག་བཤད་ནས། ད་མགྱོགས་པོ་ཞེ་པོ་ཅིག་ཤི་འགྲོ་ས་རེད། བྱས་ཙང་དེ་ལས་དེ་འདྲ་བྱུང་སོང་ན་དཔེ་དཀའ་ངལ་ཆེན་པོ་ཡིན་འདུག་ད་དེ་འདྲ་མ་ཡོང་བའི་ཐབས་ཤེས་བྱེད་རོགས་གྱིས་ཟེར་ནས། དེ་ནས་སྐྱབས་འགྲོ་བྱེད་པའི་སྐོར་བསྡུས་བསྡུས་ཅིག་བཤད་པ་རེད། དེ་ནས་མྱུར་དུ་འཆི་བ་ལ་བསམ་ནས་སྐྱབས་འགྲོ་བྱེད་པའི་སྐོར་རྒྱས་པར་བཤད་པ། མྱུར་དུ་འཆི་བ་ལ་བསམ་ནས་སྐྱབས་འགྲོ་བྱེད་པའི་སྐོར་དོན་བསྡུས་ནས་བཤད་པ་ལ་བསྟན་བཤད་བསྡུས་གསུམ་ཟེར་བ་རེད། བསྟན་བཤད་བསྡུས་གསུམ་གསུམ་ཡོད་པའི་ནང་ནས་ད་དང་པོ་བསྟན་པ་རེད་བ། ཡིད་བརྟན་མི་རུང་འཆི་བདག་འདི། བྱེད་དང་མི་བྱེད་མི་སྡོད་པས། ནང་ན་མི་ནག་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན། ལ་སོགས་པ་སྟེ་ཟེར་བ་རེད། ཡིད་བརྟན་མི་རུང་འཆི་བདག་གིས། ཡིད་བརྟན་མི་རུང་ཟེར་ན་འཆི་བདག་དེ་སྔོན་ལ་ཁྱོད་རང་འགྲིག་ལ། འཆི་བདག་འདི་ལ། འཆི་བདག་གཤིན་རྗེ་འདི་ལ་ཡིད་ཆེས་བྱེད་རྩ་ནས་རུང་གི་མ་རེད་ཟེར་བ་རེད། ཡིད་བརྟན་མི་རུང་ཟེར། འཆི་བདག་གཤིན་རྗེ་ཁོ་ལ་ཡིད་ཆེས་རྩ་བ་ནས་བྱེད་རུང་གི་མ་རེད་ཟེར་བ་རེད། འཆི་བདག་ཟེར་ཏེ་གསོད་པར་བྱེད་པས་ན་འཆི་བདག་ཟེར་དོ། བུ་སྟོན་གྱིས་གསུངས་འདུག་གསོད་མཁན་ཡིན་དུས་འཆི་བདག་ཟེར་ལབ་པ་རེད། སེམས་ཅན་གསོད་པར་བྱེད་པས་ན་འཆི་བདག་འཆི་བའི་བདག་པོ། ད་གཤིན་རྗེ་ལ་སོགས་པ། ཁ་ཕྱིར་བལྟས་ལ་གཤིན་རྗེ་ལ་སོགས་པ་ལབ་དགོས་རེད་དེ། གང་ཅི་དོན་དག་ངོ་མ་དེ་ང་རང་ཚོ་གི་རིགས་མཐུན་གནས་པའི་ཆ་འགག་སོང་བ་དེ་ལ་རེད། ད་མ་ཤི་བར་བསྡད་ཀྱི་རིགས་མཐུན་གནས་པའི་ཆ་འགག་སོང་བ་ལ་འཆི་བདག་ཟེར་བ། དོན་དག་ད་གོ་བདེ་བོ་བྱས་ན་འཆི་བདག་གཤིན་རྗེ་ཟེར་ཡོད་རྒྱུ་བྱས། ཁོ་གིས་སེམས་ཅན་ལ་གསོད་དགོས་པའི་དབང་དུ་བྱས་པ་རེད། བྱས་ཙང་ཅི་སྟེ་ཡིད་བརྟན་མི་རུང་ཟེར། ཡིད་ཆེས་བྱེད་མི་རུང་བས། འཆི་བདག་གཤིན་རྗེ་ཁོ་ལ་ཡིད་བརྟན་མི་རུང་ཟེར། ཡིད་ཆེས་རྩ་ནས་བྱེད་རུང་གི་མ་རེད་ཟེར་བ་རེད། དེ་ནས་གཅིག་སླེབས་ཚར་སོང་ན་འཆི་བདག་གཤིན་རྗེ་དེ་དཔེ་ཁྱད་མཚར་བོ་ཡོད་རེད་ཟེར་བ་རེད། འཆི་བདག་གཤིན་རྗེ་འདི་བྱེད་དང་མི་བྱེད་མི་སྡོད་པས། བྱེད་དང་མི། ཁྱེད་རང་ལས་ཀ་བྱས་ཚར་འདུག་ད་ང་མཉམ་དུ་འགྲོ་དགོས་རེད་ཅེས། ཁྱེད་རང་ལས་ཀ་དེ་མ་བྱས་ཙང་ཁྱེད་རང་ལས་ཀ་དེ་བྱས་ཚར་མི་འདུག་ང་མཉམ་དུ་མ་ཡོང་ན་འགྲིག་གི་རེད་ཟེར་བས། དེ་འདྲ་མི་སྡོད། དེ་འདྲ་ལ་ལྟོས་ནས་མི་སྡོད། དེ་འདྲ་ལྟ་གི་མ་རེད་ཞེས་པའི་དོན། བྱས་དང་མི་བྱེད་མི་སྡོད། ལས་ཀ་བྱས་ཚར་བ་དང་ལས་ཀ་བྱས་མ་ཚར་བ་སུ་ལ་ཡང་ལྟ་གི་མ་རེད་ཟེར་བ་རེད། ཁོ་སླེབས་ན་ཁྱེར་འགྲོ་རྐྱང་རེད་ཟེར་བ་མཉམ་དུ། དེ་ཡིན་དུས་ག་ན། ན་ན་ཡང་རེད། མི་ན་མ་ན་ན་ཡང་རེད། ནད་པ་ཡིན་ན་ཡང་རེད། ནད་པ་མ་ཡིན་ན་ཡང་རེད། ཕྱུག་པོ་ཡིན་ན་ཡང་རེད། སྤྲང་པོ་ཡིན་ན་ཡང་རེད། ལོ་རྒན་པོ་ཡིན་ན་ཡང་རེད། ལོ་གཞོན་ནུ་ཡིན་ན་ཡང་རེད། ཀུན་གྱིས་ཀྱང་མི་སུ་ཡིན་ན་ཡང་ཁོ་སླེབས་ན་ཨ་ནི་ད་འགྲོ་རྒྱུ་རང་རེད་ཟེར་བ་རེད། བྱས་ཙང་ང་ཚོས་ཚེ་འདི་གློ་བུར་བ་ཆུའི་ལྦུ་བ་ནང་བཞིན། གློ་བུར་བ་ཟེར་ན་ད་ཅིག་གློ་བུར་བ་ཟེར་ན་ཧོབ་ཧོབ་ཏུ་གང་ཡོང་མཁན་ཅིག་བརྟན་པོ་རང་མིན་གྱི་ཧོབ་ཏུ་བ་ལ་ཡང་འབུར་ཡོང་མཁན་ཅིག་གློ་བུར་བ་ཟེར་ཏེ། གློ་བུར་བ་ཟེར་ན་ད་དེ་སྐད་ཅིག་མ་ཟེར་འདྲ་བོ་དེ། དཔེ་ཆའི་ཆོས་སྐད་འདྲ་བོ་བྱས་ན་སྐད་ཅིག་མ་ལྟ་བུ། དེ་ང་ཚོས་ཚེ་དེ་གློ་བུར་བ་ཧོབ་ཏུ་ཧོབ་ཏུ་གང་ལ་ཨ་ནི་སྐད་ཅིག་སྐད་ཅིག་གིས་དེ་ནི་ཡོང་སྐད་ཅིག་སྐད་ཅིག་མེད་པར་ཆགས་འགྲོ་མཁན་ཅིག་ཡིན་དུས། དེ་ནི་ང་ཚོའི་ཚེ་འདི་ལ་ཡིད་བརྟན་མི་རུང་ཟེར། ད་ད་རིང་ཙམ་མི་འཆི་ཟེར་བའི་ཡིད་བརྟན་བྱེད་རུང་མ་རེད་ཟེར། ཚེ་ཟེར་ན་སྲོག་རེད། ཚེ་ནི་སྲོག་ཡིན་དྲོད་དང་ནི། རྣམ་ཤེས་རྟེན་གང་ཡིན་པའོ་ཟེར་ན། སྲོག་ལ་ཚེ་དེ་སྲོག་ལ་ཟེར་དགོས་རེད། དེ་ད་རིང་ཚེ་ལ་མི་བརྟན་ཚེ་ལ་ཡིད་མི་བརྟན་ཟེར། ད་རིང་རང་ད་ཤི་གི་མ་རེད་ཞེས་པའི་ང་ཚོའི་ཚེ་འདི་ལ་ཡིད་ཆེས་གང་བྱེད་རུང་གི་མ་རེད། ཨ་ནི་ཡང་ན་ད་ལྟ་རང་ཤི་གི་མ་རེད་ཟེར་བའི་ཨ་ནི་ཚེ་འདི་ལ་ཡིད་ཆེས་བྱེད་རུང་གི་མ་རེད་གསུངས་རེད། ཀླུ་སྒྲུབ་ཀྱིས་གསུང་གི་འདུག་བ། དབུགས་ཕར་བཏང་རྒྱུ་དེ་ཡང་སྐལ་བ་བཟང་པོ་རེད། དབུགས་ཕར་བཏང་ཚུར་ལེན་རྒྱུ་དེ་ཡང་སྐལ་བ་བཟང་པོ་རེད་གསུངས་འདུག་བ། ང་ཚོ་དབུགས་ཕར་བཏང་ཚུར་ལེན་པའི་བར་ལ་ཤི་འགྲོ་ཡ་དཔེ་ཉེན་ཆེན་པོ་རེད་དེ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་བྱིན་རླབས་ལ་བརྟེན་ནས་དབུགས་ཕར་བཏང་ཚུར་ལེན་རྒྱུ་ཡོད་པ་ཅིག་བྱུང་བ་རེད་ཟེར་བ་རེད། ག་རེ་ཟེར་ན་གློ་བུར་ཚེ་ལ་ཡིད་མི་བརྟན་ཟེར། ཐམས་ཅད་སྐད་ཅིག་མའི་རང་བཞིན་ཡིན་དུས་ནམ་ཡང་ཡིད་བརྟན་དུ་རུང་གི་མ་རེད་ཟེར་བ་རེད། བྱས་ཙང་དེ་ནི་སྐྱབས་འགྲོ་བྱེད་ཀྱི་ཡོད་ཟེར་བ་ར། ཁོ་སྐྱབས་འགྲོ་བྱེད་པའི་ད་རྒྱུ་མཚན་དེ་རེད། ག་ཚོད་བསྟན་གྱི་རེད་བ། ད་འོ་ན་ཁྱོད་རང་ལ་ཐམས་ཅད་བོར་ཏེ་ཆ་དགོས་པར། བདག་ནི་དེ་ལྟར་མ་ཤེས་ནས། མཛའ་དང་མི་མཛའ་དོན་གྱི་སྡིག་པ་རྣམ་པ་སྣ་ཚོགས་བྱས་ལ་སོགས་པ་སྟེ། ད་ཁྱོད་རང་ཤི་ན་ཞེད་སྣང་ཆེན་པོ་ཡོད་པ། དེ་ཡང་ལམ་སང་ཤི་འགྲོ་བའི་ཉེན་ཁ་ཡོད་པ་ཡིན་ན། ཉེན་ཁ་ཡོད་པ་དེའི་སྐོར་ལ་དེ་ནས་ རྒྱུད་འདྲ་བོ་ཆ་ཚང་ཡོད་པ་ཡིན་ན་ཟེར་བ་རེད། དེ་ཆ་དེར་གཉིས་གོ་གི་འདུག་བ། ཐམས་ཅད་བོར་ཏེ་ཆ་དགོས་པར་ཟེར་གཅིག་བྱས། ནམ་རྒྱུན་ང་ཚོས་ཆ་ཡོད་དང་མེད་ཟེར་གྱི་འདུག་རྒྱུས་ཡོད་དང་མེད་ཟེར་གྱི། ཆ་མེད། ང་ལ་ཆ་མེད་ཟེར་འདུག་ང་ལ་རྒྱུས་མེད་ཟེར་གྱི་འདུག་བ། འདི་མཉམ་དུ་གི་བུ་སྟོན་གྱི་མཉམ་དུ་བེད་སྤྱོད་བྱེད་བཞིན་འདུག་དེ་ཤི་ན་ཉེན་ཁ་ཆེན་པོ་ཡོད་པ། དེའང་མྱུར་དུ་ཤི་བའི་ཆ་ཡོད་ན་ཁྱོད་རང་གི་སྡིག་པ་དེ་ཚོ་ག་རེ་ཅང་བྱས་ཟེར་དྲི་བ་བཏང་བ་རེད། དེའི་ཆ་དེ་དེ་རེད། དེའི་ཆ་དེ་ང་ཚོ་ག་སོ་རེད། རྒྱུས་ཡོད་མེད་སྐོར་རེད། ཆ་ཡོད་མེད་སྐོར་རེད། འདི་ཐམས་ཅད་བོར་ཏེ་ཆ་དགོས་པར་ཟེར་ཏེ་སྐད་ཆ་ཁག་རེད། བྱས་ཙང་ད། ཤི་ན་ཉེན་ཁ་ཆེན་པོ་ཡོད་པ། ཞེད་སྣང་ཆེན་པོ་ཡོད་པ། དེའང་དེ་ནི་མྱུར་དུ་འཆི་བའི་ཉེན་ཁ་ཡོད་པ་ཁྱེད་རང་ལ་རྒྱུས་ཆ་ཚང་ཡོད་པ་ཡིན་ན་དེ་ཁྱོད་སྡིག་པ་དེ་འདྲ་ག་འདྲ་བྱས་པ་ཡིན་ཟེར་གལ་སྲིད་དྲིས་པ་ཡིན་ན་ད་དེའི་ལན་རེད། ཐམས་ཅད་བོར་ཏེ་ཆ་དགོས་པ། དེ་ནས་སྡིག་པ་བསགས་པའི་ཡུལ། དེ་ནས་ཕ་མ་སྤུན་ཀྱག་དེ་ཚོ། དགྲ་གཉེན་དེ་ཚོ། ཨ་ནི་ནོར་ལོངས་སྤྱོད་ཐམས་ཅད་བོར་ཟེར་ན་གཡུག་ནས་ཟེར། བོར་ཏེ་ཟེར་གཡུག་ནས་ཞེས་པའི་དོན་དག་རེད་བ། བོར་ནས་དེ་ནས་ཆ་དགོས་པར་འདི་ཆ་དེ་ཨའུ་ཆ་ས་ཆེ་ཡིན་ས་མ་རེད། ཆ་ཆ་རྐྱང་ཡིན་ས་རེད། ཆ་དགོས་པར་ཆ་ཆ་རྐྱང་རེད། ཆ་ཟེར་ན་འགྲོ་བ་རེད། འགྲོ་དགོས་པར། ཆེ་ཟེར་ན་ད། ཡོད་རྒྱུ་ཡོད་རྒྱུ་རེད་དེ། དེ་ནི་ཆེ་ཟེར་ངོ་མ་དག་བྱས་ན་ཆ་ཡིན་ས་རེད། ཆ་དགོས་པར་ཆ་ཆ་རྐྱང་རེད། ཆ་དགོས་པར་ཟེར་འགྲོ་དགོས་པར། བདག་གིས་དེ་ལྟར་མ་ཤེས་ཟེར། ངས་དེ་འདྲས་ཤེས་མ་སོང་ཟེར། ཚང་མ་གཡུག་ནས་འགྲོ། ཚང་མ་གཡུག་ནས་རང་གཅིག་པུ་འགྲོ་དགོས་པར་བདག་གིས་དེ་ལྟར་མ་ཤེས་ཟེར། ངས་དེ་འདྲས་མ་ཤེས་པ་ཡིན་ཙང་། ད་ཅིག་འགྲོ་ན་མཉམ་དུ་འགྲོ་ཡོད་ཀྱི་རེད་བསམ་བྱུང་ཟེར་བ་རེད། ང་རང་གཅིག་པུ་འགྲོ་དགོས་ཡོད་པའི་སྐད་ངས་ཙང་ཧ་གོ་མ་སོང་། བྱས་ཙང་མཛའ་བ་ཟེར་ན། དེ་ནས་ཕ་མ་སྤུན་ཀྱག་དེ་ཚོ། མི་མཛའ་བ་ཟེར་ན་དགྲ་རེད། དེ་ནས་ཕ་མ་ལ་ཕན་བཏགས་པའི་རྒྱུ་མཚན་དང་། མི་མཛའ་བ་དགྲ་ལ་གནོད་པ་སྐྱེལ་བའི་དོན་ཟེར་ན་རྒྱུ་མཚན་རེད། ཨ་ནི་རྒྱུ་མཚན་གྱི་ཕྱིར་ཟེར་ན། ཕྱིར་ཟེར་ན་ཆེད་དུ། རྒྱུ་མཚན་གྱི་ཆེད་དུ། དེ་ནི་ངས་སྡིག་པ་རྣམ་པ་ཟེར་རིགས་མང་། རྣམ་པ་ཟེར་ན་རིགས་ལ་རེད་བ། སྣ་ཚོགས་ཟེར་ན་མང་པོ། སྡིག་པ་ཨ་ནི་རིགས་མང་པོ་བྱས་པ་ཡིན་ཟེར་བ་རེད། བྱས་ཟེར་ན་བསགས་རེད་བ། སྲོག་གཅོད་པ་ལ་སོགས་པའི་སྡིག་པ། ཨ་ནི་རྫུན་བཤད་པ་ལ་སོགས་པའི་སྡིག་པ། མ་བྱིན་པ་ལེན་པ་ལ་སོགས་པའི་སྡིག་པ། བྱས་ཙང་རྣམ་པ་ཟེར་ན་དེ་འདྲ་བའི་རིགས་སྣ་ཚོགས་སུ་མང་པོ་བྱས་ཟེར་ན་བསགས། ངས་ད་ང་རང་འགྲོ་ན་ང་རང་གཅིག་པུ་འགྲོ་དགོས་པའི་གནས་ཚུལ་དེ་ངས་ཧ་མ་གོ། བྱས་ཙང་ད་ཕ་མ་སྤུན་ཀྱག་ལ་གྲོགས་པོ་དེ་ཚོ་ལ་ཕན་ཐོགས་པའི་རྒྱུ་མཚན་གྱི་ཆེད་དུ་ཨ་ནི་སྡིག་པ་རིགས་མང་པོ་བསགས་པ་ཡིན་ཟེར་བ་རེད། ཨ་ནི་མི་མཛའ་བ་དགྲ་གི་ལ་གནོད་པ་སྐྱེལ་བའི་རྒྱུ་མཚན་གྱི་ཆེད་དུ་ཡང་སྡིག་པ་རིགས་མང་པོ་བསགས་པ་ཡིན་ཟེར་བ་རེད། བྱས་ཙང་མཛའ་དང་མི་མཛའ་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། འོ་འདི་བར་དུ་དེ་རེད་བ། དེ་ནས་དེ་རེད་ད། དེ་ག་སོགས་རེད། སྡིག་པ་བསགས་མཁན་གྱི་གང་ཟག་གིས་མ་ར་དེ་རེད་བ། མྱུར་དུ་འཆི་བར་བསམ་ནས། མགྱོགས་པོ་ཤི་གི་རེད་བསམ་ནས། མགྱོགས་པོ་ཤི་གི་རེད་བསམ་ནས། དེ་ནས་སྐྱབས་འགྲོ་བྱེད་དགོས་པའི་རྒྱུ་མཚན་བསྡུས་བསྡུས་བྱས་ནས་བཤད་པ་རེད། དེ་བསམ་བློ་བཏང་གིན་དང་ཨ་ནི་སྦྱར་ནས་འགྲོ་དགོས་རེད། ད་ཁོས་དེ་རྒྱུ་མཚན་དུ་བཤད་པ་རེད་བ། རྒྱུ་མཚན་དུ་བཤད་ཀྱི་རེད་བ། བྱས་ཙང་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་ཚོ་ལ་ངས་དེ་ནས་དེ་བྱེད་ཀྱི་ཡོད་ད། སྐྱབས་སུ་ཡིན་པར་ཁས་ལེན་བྱེད་ཀྱི་ཡོད། བྱས་ཙང་ཁྱེད་ཚོས་ང་དེ་ནི་ཇི་ལྟར་འདི་ལས་ངས་ཐར་པར་མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ་ཟེར་ནས་ངས་ཞུ་བ་ཅིག་ཕུལ་གྱི་ཡོད་ཟེར་བ་རེད། དེ་གང་སྟེང་གི་གསལ་བྱེད་ཆུ་ལྟ་བུ་ཡིན་དུ་འོག་ལ་ཡང་མ་སྦྱར། ཚང་མ་ལ་སྦྱར་སོང་ནས། ད་དེ་ནས་རྒྱས་པར་བཤད་པ་རེད་བ། མྱུར་དུ་འཆི་བ་ལ་བསམ་ནས་སྐྱབས་འགྲོ་བྱེད་པའི་རྒྱུ་མཚན་རྒྱས་པར་བཤད་པ་རེད། ད་མགྱོགས་པོ་ཤི་འགྲོ་གི་རེད། མྱུར་དུ་འཆི་བ་ལ་བསམ་ནས་མགྱོགས་པོ་ཤི་འགྲོ་ས་རེད་བསམ་ནས། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སྐྱབས་འགྲོ་བྱེད་པའི་རྒྱུ་མཚན་རྒྱས་པར་བཤད་པ་རེད། མི་མཛའ་རྣམས་ཀྱང་མེད་གྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་གྱུར། བདག་དང་མེད་པར་གྱུར་པ་དེ། དེ་བཞིན་ཐམས་ཅད་མེད་པར་གྱུར། ཞེས་པ་སྟེ། ད། མི་མཛའ་རྣམས་ཀྱང་མེད། མི་མཛའ་ཟེར་རེད། ནམ་ཞིག་ན་མི་མཛའ་སྟེ་དགྲ་བོ་རྣམས་ཀྱང་མེད་ཟེར་ན་ཤི་འགྲོ་གི་རེད་ཟེར་བ་རེད། མཛའ་བ་རྣམས་ཀྱང་མེད་པར་གྱུར་ཟེར། མཛའ་ཟེར་ན་གྲོགས་པོ་རེད། མཛའ་བ་ཟེར་ན་གྲོགས་པོ། གཉེན་དང་གཉེན་ལབ་ན་འགྲིག་ས་རེད། ཁྱབ་ཆེ་ཤོས་གཉེན་གཉེན་རེད། མཛའ་བ་སྟེ་གཉེན་རྣམས་ཀྱང་ མེད་པར་གྱུར་ཟེར་ན་ཁོང་ཚོ་ཡང་ཤི་འགྲོ་གི་རེད་ཟེར་བ་རེད། ཐམས་ཅད་ག་རེ་ཟེར་ན། ཐམས་ཅད་གློ་བུར་བ་རེད་དེ་རེད། ང་རང་ཡང་གློ་བུར་བ་ཡིན་ན་བདག་ཀྱང་མེད་པར་གྱུར་པ་སྟེ་ང་རང་ཡང་ཤི་འགྲོ་གི་རེད་ཟེར་བ་རེད། དེ་བཞིན་དུ་ཨ་ནི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད། བསགས་པའི་ནོར་ལོངས་སྤྱོད་ཐམས་ཅད་ཀྱང་མེད་པར་གྱུར་པ་རེད་ཟེར་བ། མེད་འགྲོ་གི་རེད་ཟེར་བ་རེད། མེད་པར་འགྲོ་གི་རེད། བྱས་ཙང་དེའང་དེ་ནི་མེད་པར་འགྲོ་སྟངས་འདྲ་བོ་དེ་ཡང་བསྐལ་པ་བསྐལ་པ་ནས་མེད་པར་འགྲོ་སྟངས་འདྲ་བོ་མ་རེད། གློ་བུར་གློ་བུར་དུ་མེད་པར་འགྲོ་གི་རེད་ཟེར། གློ་བུར་གློ་བུར་དུ་ཤི་འགྲོ་གི་ཡོད་རེད་ཟེར་བ། དེ་ཡིན་དུས་གློ་བུར་གློ་བུར་དུ་ཤི་འགྲོ་བ་ཡིན་དུས་ད་དེ་ནི། ཤི་འགྲོ་ན་དེ་ནི་སྡིག་པ་དང་མཉམ་དུ་ཁྱེར་འགྲོ་དགོས་ཀྱི་ཡོད་རེད། སྡིག་པ་དང་མཉམ་དུ་དེ་ནི་ཁྱེར་འགྲོ་ན་སྡིག་པའི་འབྲས་བུ་མྱོང་དགོས་ཀྱི་རེད། སྡིག་པའི་འབྲས་བུ་མྱོང་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ལྷུང་ནས་དཀའ་ལས་ཆེན་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ཁོ་ན་ད་དེ་དཀའ་ངལ་དེ་སེལ་ཐབས་ལ་དེ་ནི་དཀོན་མཆོག་གསུམ་སྐྱབས་གནས་སུ་ཁས་བླངས་ནས་ཨ་ནི་དཀོན་མཆོག་གསུམ་ཁྱེད་རྣམས་ཀྱིས་ང་ག་འདྲ་བྱས་ན་ཡང་ད་སྡིག་པའི་འབྲས་བུ་དེ་ལས་ལྷུང་མ་བཅུག་པར་སྡིག་པའི་འབྲས་བུ་དེ་ལས་ངེས་པར་དུ་ཐར་ཐུབ་པའི་ཨ་ནི་ཐབས་ཤེས་འདྲ་པོ་ཅིག་དུས་མྱུར་བ་མྱུར་དུ་ཁྱེད་རྣམས་ཀྱིས་གནང་རོགས་བྱེད་ཟེར་ངས་ཞུ་བ་ཕུལ་གྱི་ཡིན་ཟེར་བ་རེད། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་དང་དངོས་གང་བྱུང་དེ་དག་དེ་དང་དེ་ནི་དྲན་པའི་ཡུལ་དུ་གྱུར། ཐམས་ཅད་འདས་པ་ཐམས་ཅད་མཐོང་མི་འགྱུར་ཟེར། ད་སྔོན་མ་ག་སོ་རེད། སྡིག་པ་མང་པོ་བསགས་ནས་དེ་ནི་གཉེན་གྲོགས་གཉེན་ཕ་མ་སྤུན་ཀྱག་དང་གྲོགས་པོ་ལ་སོགས་པ་དང་དེ་ནི་དགའ་བོ་ཐུགས་མཉེས་བཅུག་དེ་ལ་བརྟེན་ནས་སོ་སོའི་སེམས་དགའ་བའི་བདེ་བ་ཅིག་བྱུང་། དེ་ནས་ཡང་དགྲ་ལ་གནོད་པ་བསྐྱལ་ནས་དེ་ནས་དགྲ་དཀའ་ངལ་ཆེ་འགྲོ་དུས་གང་ལ་སོ་སོའི་སེམས་ཚིམ་དེ་ད་སེམས་ཚིམ་ནས་རང་རྒྱུད་ལ་ཨ་ནི་སེམས་ལ་དགའ་བ་ཅིག་བྱུང་། བདེ་བ་ཅིག་བྱུང་། དེ་འདྲའི་གི་ད་མདོར་ན་ཕ་མ་སྤུན་ཀྱག་གི་ཆེད་དུ་བསགས་ཆེད་དུ་བྱས་བཞག་པ་དེ་ཚོ་དང་། དགྲ་གི་ཆེད་དུ་བྱས་བཞག་པ་དེ་འདྲའི་ཡོད་རེད་བ། དེ་ནང་ནས་གཙོ་ཆེ་ཤོས་དེ་ཕ་མ་སྤུན་ཀྱག་གི་ཆེད་དུ། ཕ་མ་སྤུན་ཀྱག་གི་སེམས་མགུ་བ་ལ་བརྟེན་ནས་ཕ་མ་སྤུན་ཀྱག་གྲོགས་པོ་ལ་སོགས་པ་དེ་ཚོ་དེ་ནི་ཕན་བཏགས་ནས་ཨ་ནི་སོ་སོ་སེམས་མགུ་ནས་སེམས་དགའ་བའི་བདེ་བ་བྱུང་དགོས་རེད་བ། འོ་བདེ་བ་དེ་དེ་ནི་ཤི་འགྲོ་དུས་སྐོར་མཉམ་དུ་ཁྱེར་འགྲོ་རྒྱུ་ཡོད་ན་ཨོ་ཙི་རེད་ཟེར་བ་རེད། དེའང་ཁྱེར་འགྲོ་ཡ་ཡོད་མ་རེད་ཟེར་བ་རེད། བྱས་ཙང་ག་རེ་ཟེར་ན་རྨི་ལམ་ཉམས་སུ་མྱོང་བ་བཞིན་ཟེར། རྨི་ལམ་གྱི་གནས་སྐབས་སུ་ཨ་ནི་སོ་སོའི་གི་ལུས་བདེ་བ་སེམས་སྐྱིད་པའི་ཚོར་སྣང་འདྲ་བོ་ཅིག་ཉམས་སུ་མྱོང་ཟེར། ཚོར་སྣང་འདྲ་བོ་ཅིག་བྱུང་། ཉམས་སུ་མྱོང་བ་ཟེར་ད། རྨི་ལམ་ཉམས་སུ་མྱོང་བ་ཟེར། རྨི་ལམ་དུ་རང་ལ་ལུས་ལ་བདེ་བ་ཤུགས་ཆེན་པོ། སེམས་ལ་དེ་ནི་ད་ལྟ་དེ། སེམས་རྨི་ལམ་གྱི་གནས་སྐབས་སུ་སེམས་སྐྱིད་པའི་ཚོར་བ་ཤུགས་ཆེན་ཉམས་སུ་མྱོང་བ། རྨི་ལམ་གྱི་གནས་སྐབས་སུ་སེམས་སྐྱིད་པའི་ཚོར་བ་ཅིག་མྱོང་། ལུས་བདེ་བའི་ཚོར་བ་ཅིག་མྱོང་ནས་མྱོང་བ་ཡིན་ན་ཡང་གཉིད་སད་པའི་སྐབས་སུ་དེ་ནི་རྨི་ལམ་གྱི་བདེ་བ་དེ་ཚོ་ཡོད་མ་རེད་ཟེར་བ་རེད། རྨི་ལམ་གྱི་གནས་སྐབས་སུ་རང་དེ་ནི་རྒྱལ་པོ་ཆགས་ནས་རང་ལུང་པ་དེའི་རྒྱལ་པོ་ཆགས་བྱས་དེ་ནས། འབངས་མི་སེར་མང་པོ་ཡོད་མཁན། ནོར་ལོངས་སྤྱོད་མང་པོ་ཡོད་མཁན། དེ་ནས་ལུས་ལ་དེ་ནས་ན་ཚ་ལ་སོགས་པ་མེད་པ། དེ་ནས་གོན་རྒྱུའི་ལུས་ལ་གོན་པའི་གོན་ཆས་ལ་སོགས་པ་རིན་ཐང་ཤིན་ཏུ་ཆེན་པོ་ཡོད་པ་དེར་གོན་བསྡད་པ། ཨ་ནི་ལུས་ཀྱི་བདེ་བ་ཡོད། སེམས་ལ་ཡང་འདོད་པ་ཐམས་ཅད་འགྲུབ། དེ་ནི་སེམས་སྐྱིད་པོ་ཡོད་པའི་ཨ་ནི་ཚོར་སྣང་འདྲ་བོ་ཅིག་བྱུང་བ་ཡིན་ན། ད་གཉིད་སད་པའི་སྐབས་སུ་གང་ཡང་བསྡད་ཡོད་མ་རེད། ཐམས་ཅད་འགྲོ་ཚར་བ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ད་གཉེན་ཕ་མ་སྤུན་ཀྱག་ལ་སོགས་པ་རྣམས་ཀྱི་ཆེད་དུ། དེ་ནི་བསགས་བཞག་པའི་དངོས་པོ་གང་དང་གང་ཡིན་པ། སྔར་སྤྱད་པ། སྔར་བེད་སྤྱོད་བཏང་ཚར་བ་དེ། སྔར་བེད་སྤྱོད་བཏང་ཚར་བ་དེ་དང་དེ་རྣམས་དང་། ཨ་ནི་སྔར་ཕ་མ་སྤུན་ཀྱག་ལ་སོགས་པ་མགུ་བ་ལ། ཕ་མ་སྤུན་ཀྱག་སེམས་དགའ་བཅུག་པ་ལ་བརྟེན་ནས་བྱུང་བའི་ཨ་ནི་སེམས་ཀྱི་བདེ་བ་དང་ལུས་ཀྱི་བདེ་བ་གང་དང་གང་ཡིན་པ་སྔ་མ་སོ་སོས་སྤྱད་པ་ཟེར་ན། ཉམས་སུ་མྱོང་བ། སོ་སོས་བེད་སྤྱོད་བཏང་བ་དེ་དང་དེ། ད་ལྟ་དེ་ནི་དྲན་པ་ཙམ་གྱི་ཡུལ་དུ་གྱུར་པ་རེད་ཟེར་བ་རེད། དྲན་པ་ཙམ་གྱི་ཡུལ་དུ་གྱུར་པ་རེད། ད་ལྟ་དྲན་ཙམ་མ་གཏོགས་བྱེད་རྒྱུ་བསྡད་ཡོད་མ་རེད་ཟེར་བ་རེད། ད་ཚེ་སྟོད་སྐད་ཆ་བཤད་དགོས་རེད་བ། ཚེ་སྟོད་ལ་བསམ་བློ་བཏང་པ་ཡིན་ན། ཚེ་སྟོད་ལ་དེ་ནས་རང་གི་ཕ་དང་མ། སྤུན་ཀྱག་གྲོགས་པོ་ལ་སོགས་པ་མང་པོ་ཡོད་པ་བྱས། དེའི་སྐབས་སུ་དེ་ནས་ཕ་དང་མ། གྲོགས་པོ། སྤུན་ཀྱག་ལ་སོགས་པ་རྣམས་དགའ་བའི་ཐབས་ཤེས་ཆེད་དུ་ཨ་ནི་སྡིག་པ་མང་པོ་བསགས་ནས། སྡིག་པ་མང་པོ་བསགས་ནས་དེ་ནས་ཅ་ལག་མང་པོ་ཁོང་ཚོ་ལ་ཕན་བཏགས་པའི་ཆེད་དུ་སྤྲད། དེ་ནས་ཁོང་ཚོ་ནང་སེམས་ཚིམ་འགྲོ་དུས་ སོ་སོ་ཡང་སེམས་དགའ་བའི་བདེ་བ་འབྱུང་གི་རེད་བ། འོ་དེའི་སྐབས་ལ་སོ་སོས་ད་ཉམས་སུ་མྱོང་གི་རེད་དེ། ད་ལྟ་ལོ་རྒས་པའི་སྐབས་སུ་ད་དྲན་པའི་ཡུལ་ཙམ་དུ་གྱུར་ར་མ་གཏོགས་དེ་ནས་ཐམས་ཅད་མཐོང་མི་འགྱུར་ཟེར་ན། འདི་དེ་ནས་སྤྲད་ས་གི་ཡུལ་ཕ་མ་སྤུན་ཀྱག་ལ་སོགས་པ་ཐམས་ཅད་ཡང་མཐོང་བར་མི་འགྱུར། ཨ་ནི་དེའི་སྐབས་སུ་ཉམས་སུ་མྱོང་བའི་བདེ་བ་ཡང་མཐོང་བར་མི་འགྱུར། བདེ་བ་ཡང་ཡོད་མ་རེད། ག་རེ་ཟེར་ན་འདས་པ་ཟེར་ན་ཐམས་ཅད་འདས་ཚར་བ་རེད་གསུངས། འདས་ཟེར་ན་ཐམས་ཅད་འགག་ཚར་བ་རེད་ཟེར་བ་རེད། འགག་ཚར་བ་ཡིན་དུས་ད་ཕན་ཐོགས་འདྲ་མ་བྱུང་བ་རེད་ཟེར་བ་རེད། ད་ག་རེ་མཉམ་དུ་བསྡད་བསྡད་པ་རེད་ཟེར་ན། ད་དེའི་སྐབས་ལ་བསགས་བཞག་པའི་སྡིག་པ་དེ་མཉམ་དུ་བསྡད་བསྡད་པ་རེད་དེ། དེའི་སྐབས་ལ་བྱུང་བའི་བདེ་བ་དེ་ནི་འགྲོ་ཚར་བ་རེད་ཟེར་བ་རེད། རེ་ཞིག་གསོན་ཚེ་འདི་ཉིད་ལ། མཛའ་དང་མི་མཛའ་དུ་མ་སྟེ། དེ་དག་དོན་དུ་བྱས་པའི་སྡིག། མི་བཟད་གང་ཡིན་མདུན་ན་གནས། ཐག་རིང་པོ་བསམ་བློ་བཏང་དགོས་མི་འདུག་ཟེར་བ་རེད། རེ་ཞིག་ཟེར་ན་དང་པོ་ཟེར་བ་རེད། དང་པོ། གསོན་པའི་ཚེ་ཟེར་ན་ད་ལྟའི་མི་ཚེ་འདི་ལ་བསམ་བློ་བཏང་ཤེས་པ་ཡིན་ན་ཟེར་བ། གསོན་པའི་ཚེ་ཟེར་ན། གསོན་པའི་ཚེ་ཟེར། ད་ལྟའི་མི་ཚེ་འདི་ཟེར་བ་རེད། ཐག་རིང་པོ་སྐྱེ་བ་སྔ་མ་སྔ་མ་སྔ་མ་གི་བསམ་བློ་ཅིག་ད་བཏང་དགོས་མ་རེད་ཟེར་བ་རེད། དེ་ཕར་བཞག་ནས་དང་པོ་ཟེར་བ། རེ་ཞིག་དང་པོ། དེ་ནས་གསོན་པའི་ཚེ་ཟེར་ད་ལྟའི་མི་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་ཟེར་བ་རེད། མི་ཚེ་གསོན་ཚེ་འདི་ཉིད་ཟེར་ད་ལྟའི་མི་ཚེ་འདི་ཉིད་ལ་བསམ་བློ་བཏང་པ་ཡིན་ན་ཡང་། ཨ་ནི་རང་གི་མཐོང་ས་རེ་ལ་མཛའ་བ་གྲོགས་པོ་དེ་འདྲའི་སྤུན་ཀྱག་ཕ་མ་ལ་སོགས་པ་ཡང་ཨ་ནི་ཤི་ཚར་བ། མི་མཛའ་བ་དགྲ་ལྟ་བུ་ཡང་། ད་མཛའ་བ་དང་མི་མཛའ་བ་དུ་མ་ཟེར་ན་མང་པོ་རེད་བ། དགྲ་དང་གཉེན་དུ་མ་རང་གི་མཐོང་ས་ལ་འདས་ཟེར་ན་ཤི་ཚར་བ་རེད་ཟེར་བ་རེད། ད་དེ་དག་དང་མཉམ་དུ་བསྡད་ནས། ཕ་མ་སྤུན་ཀྱག་དང་མཉམ་དུ་བསྡད་ནས་གྲོགས་པོ་དང་མཉམ་དུ་བསྡད་ནས་བྱུང་བའི་བདེ་བ་དེ་ཚོ་ནི་འགྲོ་ཚར་བ་རེད། འགྲོ་ཚར་བ་རེད་ཟེར་བ་རེད། ཡིན་ན་ཡང་ཕ་མ་སྤུན་ཀྱག་དེ་དག་གི་དོན་དུ་དེ་དག་གི་ཆེད་དུ་བྱས་པའི་དེ་དག་གི་ཆེད་དུ་བསགས་པའི་སྡིག་པ། དེ་ནས་མི་བཟད་ཟེར་ན་འབྲས་བུ་སྡུག་ཅག་ལ་ལྷུང་བཅུག་མཁན་གང་ཡིན་པ་དེ་ད་ལྟ་རང་གི་མདུན་ན་སྒུག་ནས་མདུན་ན་གནས་ཟེར་ན་སྒུག་ནས་བསྡད་ཡོད་རེད་ཟེར་བ་རེད། སྒུག་ནས་བསྡད་ཡོད་རེད། བྱས་ཙང་ཧ་ཅང་གི་བློ་ཕམ་པོ་རེད་ཟེར་བ་རེད། ད་ཡིན་དུས་ད་སོ་སོ་མིག་གིས་མཐོང་ས་རང་ལ། དེ་ནས་གཉེན་དང་གཉེན་ཡང་ཤི་སོང་བ། དགྲ་ཡང་ཤི་སོང་བ། ཡིན་ན་ཡང་གཉེན་ལ་གནོད་པ་སྐྱེལ་གཉེན་ལ་ཕན་བཏགས་པའི་ཆེད་དུ་བསགས་པའི་སྡིག་པ། དགྲ་ལ་གནོད་པ་སྐྱེལ་དུ་བྱེད་པའི་བསགས་པའི་སྡིག་པ་དེ་ཚོ་ད་ལྟ་སོ་སོའི་མདུན་ལ་སྒུག་ནས་བསྡད་ཡོད་རེད། སྒུག་ནས་བསྡད་ནས་ད་མཉམ་དུ་འགྲོ་མཁན་སྒུག་བསྡད་ཡོད་རེད། ག་རེ་ཟེར་ན་ང་ཚོ་ཚང་མ་མཉམ་དུ་འགྲོ་མཁན་ཡིན་ཟེར་གོ་རེད། བྱས་ཙང་དེ་འདྲའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཆགས་སོང་བ་ཡིན་ན་དེ་སྡིག་པའི་འབྲས་བུ་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མྱོང་དགོས་པ་ཡིན་དུས། བྱས་ཙང་དེ་འདྲའི་མྱོང་ན་དཀའ་ལས་ཁག་པོ་ཆགས་སོང་བ་ཡིན་དུས། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམས་ངེད་ལ་སྐྱབས་འགྲོ་བྱེད་ཀྱི་ཡིན། སྐྱབས་འགྲོ་བྱས་ནས་དེ་ནས་ག་འདྲས་བྱས་ནས་སྡིག་པའི་འབྲས་བུ་དེ་ལས་དུས་མྱུར་བ་མྱུར་དུ་ཐར་ཐུབ་པ་ཅིག་ཁྱེད་རྣམས་ཀྱིས་བྱེད་རོགས་གྱིས་ཟེར་ནས་ཞུ་བ་ཕུལ་བ་རེད། འོ་དེ་མྱུར་དུ་འཆི་བ་ལ་བསམ་ནས་སྐྱབས་འགྲོ་བྱེད་པའི་རྒྱུ་མཚན་རྒྱས་པར་བསྟན་པ་རེད་བ། ད་བསྟན་བཤད་བསྡུ་གསུམ་ལ་བསྡུ་བ་རེད། མྱུར་དུ་འཆི་བ་ལ་བསམ་ནས། མྱུར་དུ་འཆི་བ་ལ་བསམ་ནས། སྐྱབས་འགྲོ་བྱེད་པའི་རྒྱུ་མཚན་གྱི་དོན་བསྡུ་བ་རེད་བ། གསུམ་པར་དེ་ལྟར་བདག་ནི་གློ་བུར་གྱིས། བདག་གིས་རྟོགས་པར་མ་གྱུར་པའི། གཏི་མུག་ཆགས་དང་ཞེ་སྡང་གིས། སྡིག་པ་རྣམ་པ་དུ་མ་བྱས། ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་དགོས་གྱུར་ཅིང་། སྣོན་པ་གུད་ནས་ཡོང་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། ཞེས་པ་སྟེ་ཟེར་བ་རེད། གོང་དུ་བཤད་པ་དེ་ལྟར་བདག་ནི་གློ་བུར། ང་རང་གི་ཚེ་འདི་སྐད་ཅིག་ཙམ་གྱི་རང་བཞིན་ཡིན་པའི་སྐོར། བདག་ནི་གློ་བུར་ཟེར་ན་སྐད་ཅིག་སྐད་ཅིག་མ་ལམ་སང་ལམ་སང་། བདག་ནི་ངའི་མི་ཚེ་འདི་གློ་བུར་གློ་བུར་སྐད་ཅིག་སྐད་ཅིག་གི་འགྱུར་ལྡོག་འགྲོ་བའི་ཚུལ་དེ་བདག་གིས་མ་རྟོགས། ངས་ཧ་གོ་ཡོད་མ་རེད་ཟེར་བ་རེད། དེ་ལྟར་བདག་ནི་གློ་བུར་ཞེས་ཟེར་དུས་གོང་དུ་བཤད་པ་དེ་ལྟར། བདག་ནི་ཟེར་ང་རང་གི་མི་ཚེ་འདི་གློ་བུར་ཟེར་ན་ལམ་སང་ལམ་སང་འགྱུར་འགྲོ་མཁན་ཡིན་པ། སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་མཁན་ཡིན་པའི་གནས་ཚུལ་དེ། དེ་ནས་བདག་གིས་རྟོགས་པར་མ་གྱུར་ཟེར། ངས་ཤེས་ཡོད་མ་རེད་ཟེར། ངས་ཤེས་ཡོད་མ་རེད་ཟེར་བ། ངས་མ་ཤེས་ཐུབ་ཡོད་མ་རེད་ཟེར་བ་རེད། བྱས་ཙང་གཏི་མུག་ཆགས་དང་ཞེ་སྡང་གིས། བྱས་ཙང་གཏི་མུག་གི་སྒོ་ནས། ཆགས་པ་འདོད་ཆགས་ཀྱི་སྒོ་ནས། ཨ་ནི་ཞེ་སྡང་གི་སྒོ་ནས་ཟེར་བ། ད་མདོར་ན་གཏི་མུག་ལ་བརྟེན་ནས། འདོད་ཆགས་ལ་བརྟེན་ནས། ཞེ་སྡང་ལ་བརྟེན་ནས། ཨ་ནི་རྒྱུ་གཏི་མུག་ལ་བརྟེན་ནས། རྒྱུ་འདོད་ཆགས་ལ་བརྟེན་ནས། རྒྱུ་ཞེ་ ཞེ་སྡང་ལ་བརྟེན་ནས་ཨེ་ནི་སྲོག་གཅོད་པ་ལ་སོགས་པའི་སྡིག་པ་སྣ་ཚོགས་པ་ཅིག་སྡིག་པ་རིགས་མ་འདྲ་བ་དུ་མ་མང་པོ་ངས་བསགས་ཚར་ཡོད་རེད་ཟེར་བ་རེད། དཔེར་ན་ཞེ་སྡང་གི་སྒོ་ནས་སྡིག་པ་བྱས་པ། ཁོང་ཁྲོ་ཟ་ནས་དེ་ནི་དགྲ་བསད་པ་ལྟ་བུ། འདོད་ཆགས་ཀྱི་སྒོ་ནས་དེ་ནི་སྡིག་པ་བསགས་པ། དེ་ནི་ནོར་ལ་དགའ་ནས་དེ་ནི་རྐུ་མ་བརྒྱབ་པ་ལྟ་བུ། གཏི་མུག་གི་སྒོ་ནས་སྡིག་པ་བསགས་པ། དེ་ནི་ག་རེ་ཟེར་རེད། དེ་ནི་ཁྱི་ན་ཚ་ཕོག་བསྡད་ཀྱོག་དེ་ཚོ་བསད་བཞག་པ་ཡིན་ན། དེ་ནི་ཁོ་ལ་ཕན་འགྲོ་གི་རེད་བསམ་ནས་ཁྱི་བསད་བཞག་པ་ཡིན་ན་གཏི་མུག་གི་སྒོ་ནས་སྡིག་པ་བསགས་སོང་བ་རེད། འོ་དེ་འདྲའི་འདྲ་བོ། ད་གཏི་མུག་གི་སྒོ་ནས་སྡིག་པ་བསགས་པ་འདྲ་བོ་དེ། དཔེར་ན་ཁྱི་ནད་པ་ཧ་ཅང་གི་ན་བསྡད་མཁན་བྱས་པ་ཡིན་ན། ད་ཁོ་དེ་དེང་སང་ཌོག་ཊར་དེ་ཚོ་བྱེད་ཀྱི་འདུག་བ། ཁྱི་ཡིན་ནའི་རེད། མི་ཡིན་ནའི་རེད། ད་ཕལ་ཆེར་རེ་བ་མེད་པ་དེ་ཚོ་ཡིན་ན་བསད་བཞག་གི་ཡོད་རེད། ཁོ་ལ་ཕན་གྱི་རེད་བསམ་གྱི་རེད། ཁོ་ལ་ཕན་གྱི་ཡོད་མ་རེད་པ། ཡིན་ན་ཡང་ཁོ་ལས་འབྲས་ཀྱི་སྐོར་ལ་རྨོངས་སོང་བ་ཡིན་དུས་དེ་ནི་ཁོས་དེ་འདྲས་བྱས་བཞག་པ་རེད། དེ་འདྲས་དེ་གཏི་མུག་སྒོ་ནས་སྡིག་པ་བསགས་པ་ལྟ་བུ། འདོད་ཆགས་ཀྱི་སྒོ་ནས་སྡིག་པ་བསགས་པ་ལྟ་བུ་དེ་ད། ནོར་ལ་དགའ་དྲགས་ནས་མི་གཞན་གྱི་ནོར་ལ་དཔེ་དགའ་ནས་མི་གཞན་གྱི་ནོར་རྐུ་བ་ལྟ་བུ། ཞེ་སྡང་སྒོ་ནས་སྡིག་པ་བསགས་པ་དེ་ཁོང་ཁྲོ་ཟ་ནས་དེ་ནི་ད་སྲོག་བཅད་པ་ལྟ་བུ་དེ་རེད། བྱས་ཙང་འདི་ད་འདི་འདྲའི་བྱེད་སྟངས་འདྲ་བོ་དེ། སོ་སོ་སྐད་ཅིག་སྐད་ཅིག་གིས་མེད་པར་ཆགས་འགྲོ་མཁན་གྱི་གནས་ཚུལ་དེ་ཏན་ཏན་ཁོར་ཧ་གོ་བསྡད་ཡིན་ན་ཟེར་བ་རེད། དེ་ནི་འདི་ཚོ་བྱེད་ཀྱི་མ་རེད་ཟེར་བ་རེད། དེ་གནས་ཚུལ་ཧ་གོ་སོང་ན་གད་མོ་ཤོར་ལོང་ཡོང་གི་མ་རེད་ཟེར་བ་རེད་བ། གཞན་སྡིག་པ་བསགས་ཡ་ད་ཕར་བཞག་སྔས་མ་དགེ་བཤེས་གདོང་སྣ་བ་ཟེར་མཁན་དེ་མི་ཚེ་ནང་ལ་ཚར་གཅིག་མ་གཏོགས་བགད་མ་མྱོང་བའི་སྐོར་རེད། ཁོ་མི་རྟག་པ་དེ་དྲན་དྲགས་ནས། ཁོ་རང་ཚེ་མི་རྟག་པ་ཡིན་པའི་སྐོར་དེ་དཔེ་ཧ་ཅང་གི་སེམས་ལ་དཔེ་དྲན་དྲགས་འགྲོ་དུས། ཨ་ནི་གད་མོ་ཤོར་ལོང་ཁྱོན་ནས་ཡོང་མ། ག་དུས་ཡིན་ན་ཡང་ཁོང་ཁྲོ་ཟ་བའི་གདོང་པ་འདྲ་བོ་མཐོང་གི་ཡོད་རེད་ཁོ། བྱས་ཙང་དགེ་བཤེས་གདོང་པ་ནག་པོ་དེ་འདྲ་ཐོགས་རེད་ཟེར་བ་རེད། གདོང་པ་དཀར་པོ་ཅིག་གད་མོ་ཤོར་ཡ་བྱས་ན་གདོང་པ་དཀར་པོ་འདྲ་ཆགས་འགྲོ་གི་རེད་བ། ཨ་ནི་ཁོང་ཁྲོ་ཟ་བའི་གདོང་པའི་བཟོ་འདྲ་ཅིག་སེམས་སྐྱོ་བའི་གདོང་པའི་བཟོ། ད་ཁོང་ཁྲོ་ཟ་བའི་གདོང་པ་དེ་ཏོག་ཙམ་དམར་ཡོང་གི་ཡོད་ཟེར་ཏེ། ད་གང་ཅི་སེམས་སྐྱོ་བའི་གདོང་པ་འདྲ་བོ་ཅིག་བྱས་ན་གདོང་དེ་དཔེ་ནག་པོའི་མདངས་འདྲ་བོ་ཆགས་འགྲོ་གི་ཡོད་ས་རེད། ད་དེ་འདྲའི་བྱས་པ་ཚར་གཅིག་རང་ཅིག་གད་མོ་ཤོར་བ་རེད། ཙི་ཙི་གཅིག་གིས་དེ་ནས་ཁོ་རང་གི་མཆོད་པའི་མཎྜལ་སྟེང་བཞག་གཡུ་རྐུ་མ་བརྒྱབ་འགྲོ་དུས་དེ་ནས་གད་མོ་ཤོར་མ་གཏོགས་གཞན་གད་མོ་རྩ་ནས་མ་ཤོར་བ་ཡིན་ཟེར་བ་རེད། འོ་དེ་འདྲའི་འདྲ་བོ་བྱས་ནས་ཁག་པོ་ཡོད་ས་རེད། དེ་ཤེས་སོང་ཡིན་ན། ད་ང་རང་ཚོ་ད་འདི་ཤེས་མ་ཐུབ་པ་ཡིན་དུས་གང་ལ་དེ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་བ། དེ་རེད། ད་ག་འདྲ་ཞིག་ག་བ་རེད། དེ་རིང་གཏི་མུག་དང་འདོད་ཆགས་དང་ཞེ་སྡང་གི་སྡིག་པ་རྣམ་པ་དུ་མ་བྱས་པ་རེད། སྡིག་པ་རྣམ་པ་དུ་མ་བྱས། ཡིན་ད། གལ་སྲིད་ད་དངོས་གནས་དྲང་གནས་ཀྱི་སོ་སོའི་མི་ཚེ་འདི། སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་ཡོད་རེད་དེ། སྐད་ཅིག་སྐད་ཅིག་གིས་ཟད་འགྲོ་གི། ཟད། མདུན་མི་ཚེ་འདི། མདུན་ན་མི་ཚེ་འདི་ཟད་འགྲོ་གི་ཡོད་རེད་དེ། སྣོན་པ་ཅིག་ཡང་ཟད་ཀྱི་ཟད་ཀྱི་ལ་སྣོན་པ་རྒྱག་གི་ཡོད། དཔེར་ན་མར་མེ་འདྲ་བོ་ཅིག་གིས། ང་རང་ཚོའི་ཆུ་འདྲ་བོ་ཅིག་རེད་བ། ཕ་ནས་བཏང་གི་དང་ང་ཚོའི་ཆུ་དེ་ཐོག་ཁའི་ཊེང་ཀི་འདྲ་བོ་དེ། བེད་སྤྱོད་བཏང་ནས་ཟད་ཀྱི་ཟད་ཀྱི་བྱེད་ཀྱི་འདུག་ཡང་འོག་ནས་མགོན་པོ་གི་བཏང་སྣོན་པ་ཟུར་དུ་རྒྱག་གི་རྒྱག་གི་བྱས་པ་ཡིན་དུས་ཆུ་དེ་ཆད་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་རེད། ང་ཚོའི་མི་ཚེ་ཟད་ཀྱི་ཟད་ཀྱི་ལ་རྒྱབ་ནས་སྣོན་པ་རྒྱག་མཁན་ཅིག་ཡོད་ན་ད། དེ་ཨོ་ཙི་རེད། ཁོ་གལ་ཆེ་གི་མ་རེད་ཟེར་བ་རེད། ད་དེ་གཉིས་ཆ་ཡོད་མ་རེད་ཟེར་བ་རེད། བེད་སྤྱོད་བཏང་ནས་ཟད་འགྲོ་གི་ཡོད་རེད་ལ། རྒྱབ་ནས་སྣོན་པ་རྒྱག་མཁན་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ད་འགྲོ་རྒྱུ་རང་རེད་ཟེར་བའི་དོན་དག་རེད། ཉིན་མཚན་སྡོད་པ་ཡོང་མེད་པར། ཉིན་མཚན་སྡོད་པར། ཉིན་མཚན་སྡོད་པ་ཡོང་མེད་པར། ཉིན་དང་མཚན་མོ་གཉིས་ཀྱི་རིང་ལ། ཉིན་མཚན་སྡོད་པ་ཡོང་མེད་པར། ཉིན་ཡང་ད་ཚེ་དེ་ཟད་ནས་འགྲོ་གི་ཡོད་རེད་བ། ཚེ་ཟད་ནས་འགྲོ་བའི་སྐབས་སུ་ཡང་ཉིན་གུང་ངལ་གསོ་རྒྱག་རུང་ངས་དགོང་དག་ཟད་འགྲོ་གི་བསམ་གྱི་ཡོད་མ་རེད་ཟེར་བ་རེད། དགོང་དག་ངལ་གསོ་རྒྱག་ན་ཉིན་གུང་ཟད་འགྲོ་ཉིན་གུང་ཟད་འགྲོ་བསམ་གྱི་ཡོད་མ་རེད་ཟེར་བ་རེད། ཉིན་མཚན་སྡོད་པ་ཡོང་མེད་པར། སྡོད་པ་ཟེར་ན་ངལ་གསོ་རྒྱག་པ། ཉིན་མོ་ཡང་ངལ་གསོ་རྒྱག་ལོང་མེད་པ། མཚན་མོ་ཡང་ངལ་གསོ་རྒྱག་ལོང་མེད་པར། ང་ཚོའི་ཚེ་འདི་དུས་རྟག་ཏུ་ཟད་འགྲོ་གི་ཡོད་རེད། ང་ཚོའི་ཚེ་འདི་རྟག་ཏུ་རྒུད་ཟེར་ན། རྒུད་ཟེར་ན་ཟད་འགྲོ་གི་རེད། རྒུད་པར་གྱུར་ཅིག་རྒུད་ཟེར་ན་ཟད་པའི་དོན་དག་ཚེ་མར་འགྲིབ་པ། མར་འགྲིབ་འགྲོ་བ་ལྟ་བུ། ཟད་འགྲོ་བ་ལྟ་བུ་ལ་མདོར་ན་འགྲིབ་དེ་གོ་བདེ་བོ་མ་ནི་ཟད་ལ། དེ་ང་ཚོའི་ཚེ་དེ་ཟད་འགྲོ་གི་ཡོད་རེད་ཟེར་བ་རེད། ཟད་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། ད་ཉིན་གུང་ངལ་གསོ་བརྒྱབ་བྱས་དགོང་དག་ཟད་ན་ད་ཡང་ཏོག་ཙམ་དུས་ཚོད་ཡོད་རེད་བ། ཡང་ད་ལྟ་དེ་དགོང་དག་ངལ་གསོ་ཉིན་གུང་ཟད་ཀྱི་ཡོད་ན་ད་ཡང་ཨོ་ཟེར་བ་དེ་འདྲས་མ་རེད་ཟེར་བ་རེད། ཉིན་མཚན་སྡོད་པ་ཡོང་མེད་པར། སྡོད་པ་ཟེར་ན་ངལ་གསོ་བརྒྱབ་པའི་དོན་དག་རེད། ཉིན་གུང་དང་མཚན་མོ་གཉིས་ཀ་ལ་ངལ་གསོ་རྒྱག་ལོང་རྩ་ནས་མེད་པར། དེ་ང་ཚོའི་ཚེ་འདི་དུས་རྟག་པར་ཞིག་ ཟད་འགྲོ་གི་ཡོད་རེད། ཟད་རྒུད་གྱུར་ཅིང་ཟེར་ནས་ཟད་འགྲོ་གི་ཡོད་རེད་ཟེར་བ་རེད། ད་ཟད་འགྲོ་གི་ཡོད་རེད་དེ། རྒྱབ་ནས་སྣོན་པ་རྒྱག་མཁན་ཞིག་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་ཨོ་ཟེར་བ་ཟད་གི་ཟད་གི་ལ་ང་ཚོའི་ཐོག་གི་སྤྲང་གི་ནང་བཞིན་རེད་དེ། ཁོ་ཆུའི་རྒྱུན་འདྲ་ཆད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་སྣོན་པ་རྒུད་ནས། སྣོན་པ་རྒུད་ནས། སྣོན་པ་རྒུད་ནས་ཟེར་དེ་གཞན་དག་དེ་ག་རེ་འདུག་འདི་ན་ག་རེ་འདུག་ག་རེ་འདུག་སྣོན་པ་ག་རེ་འདུག་ག་རེ་དག་ཆ། འོང་ནས། འོང་ནས། སྣོན་པ་རྒུད་ནས། ག་རེ་དག་ཆ་ག་རེ། ས་རྒྱབ་ཀྱི་འདུག་བ། རྒུད་ནས་འོ་ས་དག་དགོས་ཟེར་བ། སྣོན་པའི་དེ། སྣོན་པ་རྒུད་ནས་ཟུར་གཅིག་ནས་འོང་མེད་ཟེར། སྣོན་པ་རྒྱག་མཁན་གྱིས་ཡང་ཟུར་གཅིག་ནས་ཡོང་མཁན་ཡོད་མ་རེད། འོང་ཟེར་ན། ཡོང་བ་རེད་བ། ཡོང་མཁན་ཡོད་མ་རེད་ཟེར། འོང་མེད་ན་ཟེར། ད་སྣོན་པ་རྒྱབ་མཁན་གྱིས་ཟུར་ནས་ཡོང་ཡོད་མ་རེད་ཟེར་བ་རེད། ང་ཚོའི་ཚེ་འདི་ཉིན་མཚན་གཉིས་ཀ་ལ་ངལ་གསོ་མ་བརྒྱབ་ནས་ཟད་འགྲོ་གི་ཡོད་རེད། བྱས་ཙང་འདི་ལ་སྣོན་པ་རྒྱབ་མཁན་ཅིག་ཡོད་པ་ཡིན་ན་ད་ཨོ་ཟེར་རེད་དེ། སྣོན་པ་རྒུད་ནས་ཟེར་དུས་སྣོན་པ་རྒྱབ་མཁན་ཟུར་ནས་འོང་ཡོང་ནས་ཨ་ནི་ཚེ་འདི་ལ་སྣོན་པ་རྒྱབ་མཁན་ཅིག་རྩ་ནས་ཡོད་མ་རེད་ཟེར་བ། བྱས་ཙང་བདག་ལྟ་འཆི་བར་ཅིས་མི་འགྱུར། རྒྱུ་མཚན་དེ་འདྲ་ཡིན་ཙང་བདག་ལྟ་བུ་ང་ནང་བཞིན་ཅིག་ང་དང་ང་འདྲ་བ་དེ་ཚོ་འཆི་བར་ཅིས་མི་འགྱུར། ག་རེ་བྱས་ལམ་སང་ཤི་འགྲོ་གི་མ་རེད། ཏན་ཏན་ཁོ་རང་ཤི་འགྲོ་གི་རེད་ཟེར་བ་རེད། དེ་ནས་ཤི་སོང་ན་ད་མཉམ་དུ་འཁྱེར་དེ་ག་རེ་ཡོད་རེད་ཟེར་ན། སྡིག་པ་དེ་རེད་འདི་བ་རེད། སྡིག་པ་དེ་འཁྱེར་སོང་ན་སྡིག་པའི་འབྲས་བུ་མྱོང་དགོས་ཀྱི་ཡོད་རེད། སྡིག་པའི་འབྲས་བུ་མྱོང་ན་དེ་ནས་དཔེ་མི་སྲིད་དཀའ་ངལ་ཆེན་པོ་ཡོད་པ་ཡིན་དུས། ད་ངས་ཁྱེད་ཚོ་དཀོན་མཆོག་གསུམ་པོ་ཁྱེད་རྣམས་ལ་སྐྱབས་འགྲོ་བྱེད་སྐྱབས་གནས་ཡིན་པར་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད། བྱས་ཙང་ཁྱེད་ཚོས་ད་ང་གང་ལྟར་ཡང་ང་སྡིག་པའི་འབྲས་བུ་དེ་ལས་ལྷུང་མ་བཅུག་པར། ག་འདྲ་བྱས་ནས་མཐའ་གཅིག་ཏུ་ངེས་པར་ཐར་ཐུབ་པ་ཅིག་མགྱོགས་པོ་ཞེ་པོ་ཅིག་གནང་རོགས་བྱེད་ཟེར་ནས་དེ་ནས་ཞུ་བ་ཕུལ་གྱི་ཡིན་ཟེར་བ་རེད། ཇི་ལྟར་འདི་ལས་ངེས་ཐར་བ། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ་ཟེར་ཚང་མ་ལ་སྦྱར་ནས་འགྲོ་གི་རེད། འདི་བར་དུ་ས་བཅད་ག་རེ་བཤད་པ་རེད་ཟེར་ན་དེ་རེད། ག་སོ་རེད། འཆི་བ། མྱུར་དུ་འཆི་བ་ལ་བསམ་ནས་སྐྱབས་འགྲོ་བྱེད་པ་ཟེར་ཏེ། འདི་བར་བཤད་རོགས། ད་ས་བཅད་གཉིས་པ་དེ་རེད། རྟེན་བཤད་གཉིས་ཡིན་ན་བཤད་པ་ལ་གསུམ་འདུག་བ། བཤད་པ་ལ་གཉིས་ཡོད་པས། འཆི་བའི་འཇིགས་པ་ལ་བསམ་ནས་སྐྱབས་འགྲོ་བྱེད་པ་ཟེར། ད་ཤི་དུས་གང་ལ་འཇིགས་སྣང་མངོན་སུམ་དུ་སླེབས་འོང་། ད་སླེབས་ནས་དཔེ་སེམས་ལ་འཇིགས་སྣང་དང་སྐྲག་སྣང་ཞེ་པོ་ཡོད་ས་རེད། བྱས་ཙང་ཞེ་པོ་ཡོད་པ་ཡིན་དུས་ད་འཆི་བའི་སྐབས་སུ་འཇིགས་སྐྲག་ཤུགས་ཆེན་པོ་ཡོད་པ་ཡིན་དུས་ད་འཇིགས་སྐྲག་དེ་ཚོ་དཀོན་མཆོག་གསུམ་གྱིས་སྐྱབས་རོགས་བྱེད་ཟེར་ནས་སྐྱབས་འགྲོ་བྱེད་པ་རེད། དེ་རེད་བ། དེ་ལ་ཡང་རྟེན་བཤད་གཉིས་ཡོད་པའི་ནང་ནས་དང་པོ་བསྟན་པ། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་གཅོད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་གྱུར། ཞེས་པ་སྟེ། ད་ཕ་མ་སྤུན་ཀྱག་དེ་ཚོ་སྡིག་པ་དང་ཕ་མ་སྤུན་ཀྱག་ལ་བརྟེན་ནས་སྡིག་པ་དང་མང་པོ་བསགས་པ་རེད་དེ། ཡིན་ན་ཡང་ཕ་མ་སྤུན་ཀྱག་དེ་ཚོའི་གི་ཨ་ནི་ཤི་དུས་ག་ལ་ཕན་གྱི་རེད་ལབ་པ་ཡིན་ན་ཟེར་བ། ད་ཤི་དུས་ག་ལ་ཕན་གྱི་མ་རེད་ཟེར་བ་རེད། བདག་ནི་མལ་ན་འདུག་བཞིན་དུ་ཟེར་ན་གང་ཟག་སྡིག་པ་ཆེན་པོ་བསགས་མཁན་གང་ཟག་བདག་ནི། ཤི་བའི་སྐབས་ན་རང་གི་མལ་ན་ཟེར་ན་རང་གི་ཉལ་ཁྲི་རང་གི་ཉལ་ས་ལ་འདུག་བཞིན་དུ་ཟེར་ན་རང་གི་ཉལ་ས་ལ་བསྡད་བཞིན་རང་གི་ཉལ་ས་ལ་བསྡད་བཞིན་དུ། དེ་ནས་གཉེན་དང་གཉེན་ཕ་མ་སྤུན་ཀྱག་བཤེས་གྲོགས་པོ། རང་གི་བསྡད་སའི་གི་རང་ཉལ་ས་ལ་མར་ཉལ་ནས་བསྡད་སའི་ཕྱོགས་ཀུན་གྱིས་མཐའ་བསྐོར་ནས་ཡོད་པ་ཡིན་ན་ཡང་ཟེར་བ་རེད། བདག་ནི་མལ་ན་འདུག་བཞིན། མལ་ཟེར་དེ་མལ་ས་ཟེར་དེ་རེད། ད་མདོར་ན་སོ་སོ་གི་ཉལ་ནས་བསྡད་ས་ཉལ་ས་འདྲ་བོ་དེ་ལ། བདག་ནི་མལ་ན་འདུག་བཞིན་དུ་ཟེར་ན་གང་ཟག་བདག་ནི་ད་ཤི་འགྲོ་མཁན་གང་ཟག་བདག་ནི་རང་གི་ཉལ་ས་ལ་བསྡད་བཞིན་དུ་ཟེར་བ་རེད། ཕ་མ་སྤུན་ཀྱག་ལྟ་བུའི་གཉེན། བཀྲ་ཤིས་ལ་སོགས་པའི་བཤེས་གྲོགས་པོ། རང་བསྡད་སའི་ཕྱོགས་ཀུན་ནས་མཐའ་བསྐོར་ནས་དེ་ནས་ཅིག་ཕྱོགས་ཀུན་ནས་བསྐོར་ནས་ད་ཡིན་རྒྱུ། ཅིག་ག་ཚོད་ཕ་མ་སྤུན་ཀྱག་དེ་ཚོ་གི་མཐའ་བསྐོར་བྱས་པ་ཡིན་དུས་འཆི་བདག་གཤིན་རྗེ་གི་དགྲ་ལས་ཟློག་པའི་ཐབས་ཤེས་འདྲ་བོ་བྱས་པ་ཡིན་ན་ཡང་ཟེར་བ་རེད། སྲོག་ཆད་པ་ཡི་ཚོར་བ། སྲོག་མར་འགག་འགྲོ་བའི་ཚོར་བ་ཅིག་ཡོད་ས་རེད། དཔེ་མི་སྲིད་ཀྱི་ཚོར་བ་དཀའ་ངལ་ཆེན་པོ་ཅིག་ཡོད་ས་རེད། ཤི་དུས་སྐབས་ལ་འཇིགས་སྣང་ཡང་ཡོད་རེད། ཨ་ནི་སྲོག་ཆད་འགྲོ་དུས་སྐབས་ལ་ཞེད་སྣང་ཤུགས་ཆེན་པོ་ཅིག་དང་། སྡུག་བསྔལ་གྱི་ཚོར་བ་ཤུགས་ཆེན་པོ་ཅིག་གནད་གཅོད་ཀྱི་སྡུག་བསྔལ་ཟེར་ཡིན་ས་རེད། སྲོག་ཆད་པ་ཡི་ཚོར། སྲོག་ཆད་འགྲོ་དུས་སྐབས་ལ་དཔེ་མི་སྲིད་ཀྱི་དཀའ་ངལ་ཅིག་ཡོད་ས་རེད། དེ་དཀའ་ངལ་དེ། ད་ཕ་མ་སྤུན་ཀྱག་དེ་ཚོ་ཡོད་རེད་མ་ཡོད་རེད་དེ། ཁོ་ཚོས་ཧ་གོ་གི་མ་རེད་ཟེར། ཁོ་ཚོས་ཧ་གོ་གི་ཡོད་གོ་གི་མ་རེད། བདག་ཉིད་གཅིག་པུས་ཚོར་བར་གྱུར། བདག་ཉིད་གཅིག་པུས་མྱོང་བར་གྱུར་ཟེར། ང་རང་གཅིག་པུས་ཀྱིས་ཧ་གོ་གི་རེད་ཟེར་བ་དེ། དེ་དཀའ་ངལ་དེ་ང་རང་གཅིག་པུས་ཧ་གོ་གི་རེད། དེ་ང་རང་གཅིག་པུ་ཧ་གོ་དགོས་དཀའ་ངལ་དེ་ཁོང་ཚོས་བགོ་བཤའ་ནས་རྒྱག་གི་མ་རེད། བྱས་ཙང་ཕ་མ་སྤུན་ཀྱག་དེ་ཚོ་ཤི་དུས་སྒང་ལ་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། སྲོག་ཆད་པ་ཡི་ཚོར་བ་ཟེར་ན། སྲོག་འགག་འགྲོ་དུས་སྒང་ལ་ཟེར། སྲོག་འགག་འགྲོ་དུས། སྲོག་འགག་འགྲོ་དུས་སྒང་ལ་སྡུག་བསྔལ་གྱི་ཚོར་བ་ཅིག་ཡོད་རེད། དཔེ་མི་སྲིད་ཤུགས་ཆེན་པོ་ཡོད་ས་རེད། འདི་བདག་ཉིད་གཅིག་པུ་ཟེར་ན་ང་རང་གཅིག་པུས་ཀྱིས་མྱོང་ཟེར་ན་ཧ་གོ་གི་རེད་ཟེར། མྱོང་བ་ཟེར་ན་ཧ་གོ་བ། ང་རང་གཅིག་པུས་ཧ་གོ་གི་རེད་མ་གཏོགས། དེ་ནི་ཕ་མ་སྤུན་ཀྱག་དེ་ཚོ་ཐམས་ཅད་གྲོགས་པོ་དེ་ཚོ་ཐམས་ཅད་ང་བསྡད་སོ་སོ་བསྡད་སའི་གི་ཕྱོགས་དེ་མཐའ་བསྐོར་ནས་བསྡད་ཡོད་པ་ཡིན་ན་ཁོ་ཚོས་ཧ་གོ་གི་ཡོད་མ་རེད་ཟེར་གོ་རེད། དེ་ནི་ང་ལ་འདི་འདྲ་ཞིག་འདུག་ཟེར་ལབ་ཤེས་པ་ཡིན་ན་ཁོ་ཚོས་བགོ་བཤའ་རྒྱབ་ཐུབ་ཡས་སྐོར་ཡོད་མ་རེད་ཟེར་གོ་རེད། སྤྲད་ཕ་མ་སྤུན་ཀྱག་གིས་སྤྲད་སྤྲད་ལབ་ཡིན་ན་ཡང་སྤྲད་ཐུབ་ཡས་ཡོད་མ་རེད། དགོས་ཀྱི་ཡིན་ཟེར་ན་དགོས་ཐུབ་ཡས་སྐོར་ཡོད་མ་རེད་ཟེར་གོ་རེད། ད་ཤི་དུས་སྒང་ལ་ཕ་མ་སྤུན་ཀྱག་གིས་སྐྱོབ་ཀྱི་རེད་ཟེར་ན་སྐྱོབ་ཡས་ཐུབ་ཀྱི་མ་རེད་ཟེར་གོ་རེད། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་སྐྱབས་བགྱིད་ན། དེའང་བདག་གིས་མ་བསྟེན་ཏོ་ཟེར། ད་ཤི་བའི་སྐབས་སུ་གཤིན་རྗེའི་ཕོ་ཉས་ཟིན་པ་ལ་ཟེར་ན་ཤི་བའི་སྐབས་སུ་ཟེར་བ་རེད། མདོར་ན་ཤི་དུས་སྒང་ལ་དེ་གཤིན་རྗེའི་ཕོ་ཉ་དེ་ཚོ་གིས་དེ་ནི་བདག་པོ་རྒྱབ་འགྲོ་གི་རེད་ཟེར་བ་རེད། ཕོ་ཉ་ཟེར་ན་བང་ཆེན་ལྟ་བུ་རེད། རྒྱལ་པོའི་ཕོ་ཉ། རྒྱལ་པོའི་བང་ཆེན། རྒྱལ་པོའི་བང་ཆེན་དེ་ཚོ་དཔེར་ན་ལན་འཁྱེར་འགྲོ་མཁན་དེ་ཚོ་རེད་བ། ཕོ་ཉ་ཟེར་ཏེ། དེ་ནི་གཤིན་རྗེའི་བང་ཆེན་དེ་ཚོ། ད་སོ་སོ་ཤི་འགྲོ་དུས་སྒང་ལ་གཤིན་རྗེའི་བང་ཆེན་དེ་ཚོ་གིས་དེ་སོ་སོ་བདག་པོ་རྒྱབ་འགྲོ་གི་རེད་ཟེར་བ་རེད། བདག་པོ་རྒྱབ་འགྲོ་དུས་སྒང་ལ་དེ་ནི་ཕ་མས་ཀྱི་ཕ་མ་སྤུན་ཀྱག་ལ་ཕ་མ་སྤུན་ཀྱག་ཕ་མ། ཕ་དང་མ། སྲིང་མོ། མིང་པོ། མིང་སྲིང་ལ་སོགས་པ་ག་ཚོད་ཡོད་པ་ཡིན་ན་ཡང་དེ་འདྲ་བའི་གཉེན་རྣམས་ཀྱིས་ཅི་ཕན་ཟེར་ན། གཤིན་རྗེའི་ཕོ་ཉ་གིས་ཟིན་བསྡད་པ་དེ་ནི་ལེན་ཐུབ་ཡས་ཐབས་ཤེས་ཡོད་མ་རེད་ཟེར་བ་རེད། བཤེས་ཅི་ཕན་ཟེར་གྲོགས་པོས་ཡང་ཕན་གྱི་མ་རེད་ཟེར། གཤིན་རྗེའི་ཕོ་ཉས་ཟིན་འགྲོ་དུས་ད་རང་ཉིད་གཤིན་རྗེའི་ཕོ་ཉའི་ལག་པ་ནས་གྲོགས་པོས་ལེན་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཤི་འགྲོ་བའི་སྐབས་སུ་ག་རེ་ཕན་གྱི་རེད་ཟེར་ན། དེ་ཚེ་བསོད་ནམས་སྐྱབས་བགྱིད་ན་ཟེར་ན། ད་སོ་སོ་ཤི་འགྲོ་བ་དུས་དེའི་ཚེ་བསོད་ནམས་ཟེར་ན་སྔར་བསགས་པའི་དགེ་བ་གཅིག་པུ་རང་ཉིད་སྐྱབས་ཐུབ་ཀྱི་རེད་ཟེར་བ་རེད། ད་མ་རེད། སྔར་བསགས་པའི་སྐད་ཆ་མི་འདུག་ཤི་འགྲོ་བའི་སྐབས་སུ་ད་སུས་སྐྱབས་ཐུབ་ཀྱི་རེད་ཟེར་བ་ཡིན་ན། བསོད་ནམས་སྐྱབས་བགྱིད་ན་ཟེར། དགེ་བ་གཅིག་པུས་སྐྱབས་ཐུབ་ཀྱི་རེད་ཟེར་བ་རེད། དེ་ཡང་བདག་གིས་མ་བསྟེན་ཏོ་ཟེར། དགེ་བ་དེ་ཡང་གང་ཟག་བདག་གིས་ཕ་དང་། ཕ་ལ་ཕན་བཏགས་པའི་ཆེད་དུ། དགྲ་ལ་གནོད་པ་སྐྱེལ་བའི་ཆེད་དུ་མི་ཚེ་མགོ་འཁོར་སོང་བ་ཡིན་དུས་བདག་གིས་མ་བསྟེན་ཏོ་ཟེར། དེ་བདག་གིས་མ་བསྟེན་ཟེར་ན་དགེ་བ་དེ་ཡང་བདག་གིས་བསགས་རྒྱུ་བྱུང་མ་སོང་ཟེར་བ་རེད། མ་བསྟེན་ཏོ་ཟེར་ན་མ་བསགས་སོ་ཞེས་བསགས་ཐུབ་མ་སོང་ཟེར་བ་རེད། ད། མདོར་ན་གཤིན་རྗེའི་ཕོ་ཉས་ཟིན་པ་ལ་ཟེར་ན་ཤི་བའི་སྐབས་སུ་ཟེར་བ་རེད། གཤིན་རྗེའི་ཕོ་ཉས་ཟིན་པ་ལ་ཟེར་ན་ཚིག་རིང་པོ་རེད། མ་བསྡུས་ན། སོ་སོ་ཤི་འགྲོ་བའི་སྐབས་སུ་ད་ཁྱོད་ཤི་བཅུག་གི་མེད་ཟེར་ནས་ཕ་མ་སྤུན་ཀྱག་གིས་སྐད་བརྒྱབ་པ་ཡིན་ན་ཡང་དེ་ནས་བཀག་ཐུབ་ཀྱི་མ་རེད། བྱས་ཙང་གཉེན་གྱིས་ཅི་ཕན་ཟེར། ཕ་མ་སྤུན་ཀྱག་གིས་ཁྱོད་ཤི་མ་འགྲོ་རོགས་ལབ་ན་ཡང་སྐད་ག་ཚོད་བརྒྱབ་ན་ཡང་ཕན་ཐོགས་ཡོད་མ་རེད་ཟེར། བཤེས་ཅི་ཕན་ཟེར་ན། ད་སོ་སོ་ཤི་འགྲོ་བའི་སྐབས་སུ་ངོ་མ་ཤི་བའི་དུས་ལ་བབས་སོང་ན་གྲོགས་པོས་གིས་ཁྱོད་ཤི་ན་འགྲིག་གི་མ་རེད་ལབ་པ་ཡིན་ན་ཡང་ཕན་ཐོགས་ཅི་གང་ཡོད་མ་རེད་ཟེར་བ་རེད། ད་དེ་ནི་ད་དེ་དུས་སྒང་ལ་ད་ཤི་བའི་སྐབས་སུ་ཕ་གིས་ཕན་ཐོགས་གི། མ་གིས་ཕན་ཐོགས་གི། གྲོགས་པོས་ཕན་ཐོགས་གི་མ་རེད་ཟེར་བ་རེད། ཤི་བའི་དུས་དེའི་ཚེ། ཤི་བའི་སྐབས་ཀྱི་དུས་དེའི་ཚེ་ཕན་ཐོགས་མཁན་གཅིག་རང་གཅིག་ཡོད་རེད། ག་རེ་རེད་ཟེར་ན། དེ་ནི་བསོད་ནམས་སྐྱབས་བགྱིད་ན་ཟེར། བསོད་ནམས་གཅིག་སྐྱབས་ན། བསོད་ནམས་གཅིག་པོ་ཕན་ཐོགས་ཀྱི་ཡོད་རེད། དགེ་བ་གཅིག་པོ་ཕན་ཐོགས་ཀྱི་ཡོད་རེད་ཟེར་བ་རེད། ཕན་ཐོགས་མཁན་དགེ་བ་གཅིག་པོ་རེད། དགེ་བ་གཅིག་པོ་དེ་ཡང་བདག་གིས་མ་བསྟེན་ཟེར། ངས་བསགས་ཐུབ་མ་སོང་ཟེར་བ་རེད་བ། བྱས་ཙང་མགོན་པོ་ཟེར་མ་ཡར་བོས་ནས། དེ་མགོན་པོ་ཟེར་ན་སེམས་ཅན་རྣམས་སྡུག་བསྔལ་ལས་སྐྱོབ་པར་བྱེད་ཐུབ་མཁན་གྱི། དེ་ནི་ཡུལ་ཡིན་དུས་ཀྱང་མགོན་པོ་ཟེར། སངས་རྒྱས་ལ་ཡར་བོས་ནས་མགོན་པོ་ཟེར། སངས་རྒྱས་ལ་ཡར་མགོན་བོས་ནས། བག་མེད་བདག་གིས་ནི་ཟེར། ད་བག་མེད་པ་ཟེར་ན་མི་གཡེང་བ་ཅན། ཞེ་པོ་ཅིག་གཡེང་འགྲོ་མཁན་བདག་གིས་ཟེར་བ་དེ་བག་མེད་པ། གཟབ་གཟབ་མ་བྱས་པ། ཞེ་པོ་ཅིག་གཡེང་འགྲོ་བ། སྔས་མ། དེ་ནས་ཕ་མ་སྤུན་ཀྱག་ལ་དེ་ནས་ཕན་བཏགས་པའི་སྡིག་པ་རྐྱང་རྐྱང་བསགས་ནས་མགོ་གཡེང་སོང་བ་རེད། དགྲ་ལ་གནོད་པ་སྐྱེལ་བའི་ཆེད་དུ་སྡིག་པ་རྐྱང་རྐྱང་བསགས་ནས་མགོ་གཡེང་སོང་བ་རེད། ད་བྱས་ཙང་བག་མེད་ཟེར་གཡེང་བ་ཅན་བདག་གིས་ནི་ཟེར་བ་རེད། གཡེང་བ་ཅན་བདག་གིས་ནི། ཤི་འགྲོ་བའི་སྐབས་སུ་དེ་ནས་འཇིགས་པ་ཞེད་སྣང་འདི་འདྲ་ཡོད་པ་ཡང་མ་འཚལ་ཟེར་ན་ཧ་གོ་མ་སོང་ཟེར་བ་རེད། ཨ་ནི་སྡིག་པ་བསགས་པའི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་ཚོ་སྐྱེ་འགྲོ་བའི་སྐབས་ཀྱི་སྡུག་བསྔལ་ཆེན་པོ་ཡོད་པ་དང་ཞེད་སྣང་ཆེན་པོ་ཡོད་པ་འདི་འདྲ་བ་ཡང་འདི་འདྲ་ཡང་ངས་ཧ་གོ་མ་སོང་ཟེར་བ་རེད། འཚལ་གྱི་དོན་གཉིས་ཡོད་གསུང་གི་འདུག་ཤཱནྟི་མཆོད་རྟེན་གྱི། འཚལ་ཞེས་ཚ་ མཚར་ཞིང་བཞད་པ་དང་ཤེས་པའི་དོན་དུ། ཤེས་པའི་དོན་དུ་བསྟན་པར་བྱ་ཟེར་འདུག་བ། ཤེས་པའི་མིང་དུ་ཤེས་པར་བྱ་ཟེར་གྱི་འདུག་ཁོང་གིས། མཚར་ཞིང་བཞད་པ་བྱེད་པ་དང་། ཤེས་པའི་དོན་དུ་ཤེས་པར་ཤེས་པའི་མིང་དུ་ཤེས་པར་བྱ་ཟེར་བ། ཅེས་མཚར་ཟེར་ན་ལས་ཀ་བྱེད་པ། ཡང་ན་མཚར་ཟེར་ན་ཧ་གོ་བའི་དོན་དོན་དག་གཉིས་ལ་འཇུག་གི་རེད་ཟེར་གྱི་འདུག་བ། ད་དེ་འདི་རེད། བྱས་ཙང་འདི་མཚར་ཟེར་ན། མཚར་ཟེར་ཏེ་མ་མཚར་ཟེར་ད་རེས་མཚར་ཏེ་ཧ་གོ་མ་སོང་ཞེས་པའི་དོན་དེར་མ་ཤེས་ཞེས་པའི་དོན་ནི་ཧ་མ་གོ་ནས་ཞེས་ཧ་མ་གོ་བ་ལ། མཚར་ཟེར་ན་ཧ་གོ་བ། མ་མཚར་ཟེར་ན་ཧ་མ་གོ་བ་རེད། གོང་དུ་དེ་ནང་བཞིན་མང་པོ་འདུག་ཕན་བཏགས་ལན་ལྡོན་གང་ཡིན་པ། དེའང་རེ་ཞིག་བསྔགས་འོས་ན་ཟེར། ལན་ལྡོན་ཟེར་ཏེ། ཤཱཀ་ཆོས་གསུང་དུ་ལན་ལྡོན་ཞེས་པ་ལན་འདེབས་པའི་མིང་ཡིན། ལྡོན་པའི་སྒྲས་མི་འཆད་གསུངས་འདུག་ལན་ལྡོན་ཟེར་ན་ལན་འདེབས་པ། ལན་འདེབས་པའི་མིང་རེད་ཟེར། འདེབས་ཟེར་ཏེ་སྤྲད་པའམ་ཕུལ་བའི་དོན་དག་རེད་བ། ལན་སྤྲད་པ། ཁ་སང་ཞུས་པ་ནང་བཞིན་གསོལ་བ་འདེབས་ཟེར་ཏེ། ཞུ་བ་ཕུལ་ཞེས་པའི་དོན་དག་རེད་བ། ལན་འདེབས་ཟེར་ན་ལན་ཕུལ་བ། ལན་སྤྲད་པ། ཕན་བཏགས་ལན་ལྡོན་གང་ཡིན་པ། སྔར་ཕར་ཕན་བཏགས་ནས་ད་རིང་ཚུར་ལན་ལྡོན་པ། ད་རིང་ཚུར་ལན་སྤྲད་པ། དེ་འདྲ་ཟེར་དགོས་རེད། བྱས་ཙང་ལན་ལྡོན་ཞེས་པ་ལན་འདེབས་པའི་མིང་ལྡོན་པའི་སྒྲས་མི་འཆད་ཟེར་བ་དེ་ཡིན་གསུངས་འདུག་དེ་ནས་ཁ་སང་ཡི་གེ་ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་ལྟར་ཟེར་འདུག་བ། བསྟར་ཟེར་དེ་ག་རེ་རེད་ཟེར། བསྟར་ཟེར་ན། བསྟར་བ་ཞེས་པ་རྡུལ་ཕྱེད་པའི་མིང་ཡིན། བསྟར་ཟེར་ན་བསྟར་བ་ཟེར་ན། རྡུལ་ཕྱིས་པ་གད་ཕྱིས་བྱེད་པའི་དོན་དག་རེད་གསུངས་འདུག་བསྟར་བ་ཞེས་པ་རྡུལ་ཕྱེད་པའི་མིང་ཡིན་ཟེར་འདུག་བྱས་ཙང་ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེ་ས་གཞི་བསྟར་ཟེར་ན་དེ་ནི་གད་ཕྱིས་ཡག་པོ་བྱས་ཚར་བ་དེ་འདྲ་ལ་བསྟར་བ་ཟེར་གི་རེད། ས་གཞི་བསྟར་བ་སྤོས་ཀྱིས་བྱུགས། ས་གཞི་ས་ཆ་དེ་ལ་གད་བདར་ཡག་པོ་བྱས་ཚར་བ། གད་ཕྱིས་ཡག་པོ་བྱས་ཚར་བ། མདོར་ན་རྡུལ་ཚང་མ་རྡུལ་ཕྱིས་ནས་གཙང་མ་བཟོས་ཚར་བ་དེ་འདྲ་ལ་བསྟར་ཟེར་བའི་དོན་དག་རེད་ཟེར་འདུག་དེ་ནས་སེམས་ཀྱི་རིན་ཆེན་དག་ན་བླ་ན་མེད་པའི་རྨད་ཀྱིས་འཁྲུངས། བླ་ཟེར་ཏེ། བླ་ཞེས་བྱ་བ་རྟེན་གྱི་མིང་ཡིན་གསུངས་འདུག་རྟེན་གྱི་མིང་། བླ་ན་མ་མཆིས་པ་ཟེར་བ། བླ་ན་མེད་པ། སྟེང་ན་མེད་པ། འདིའི་སྟེང་། བླ་ན་མེད་པ་ཟེར་སྟེང་ན་མེད། འདིའི་སྟེང་ན་སྟེང་ན་མེད་པ་ཟེར་ན། འདིའི་སྒང་ལ་སུ་གང་མེད་མཁན་ཟེར་བ་ཁོ་རང་མཐོ་ཤོས་བསྡད་པའི་དོན་དག་རེད། བླ་མ་ཟེར་ན། བླ་མ་ཟེར་ན་བླ་ན་མ་མཆིས་ཟེར་བ་རེད། མ་མཆིས་ཟེར་ན། འདིའི་གོང་ལ་མེད་མཁན་ཟེར་བ། འདིའི་གོང་ལ་མེད་ཟེར་ན་ཁོ་རང་མཐོ་ཤོས་རེད་བ། འོ་དེ་འདྲ་རེད། དེ་འདྲ་བྱས་བླ་ཞེས་བྱ་བ་རྟེན་གྱི་མིང་གསུངས་བྱས་ཙང་དེ་རེད། འདི་ནང་བཞིན་འདི་ལ་ད་ལྟ་ཞུ་ཡས་དེ་མཚར་ཞེས་ན་འཕྲོས་སོང་བ་རེད། མཚར་ཟེར་ན་ཧ་མ་གོ་བའི་དོན་དག་རེད། དེ་ནི་འཇིགས་པ་དེ་འདྲ་ཧ་མ་གོ་ནས། མི་རྟག་ཟེར་ན་སྐད་ཅིག་མི། སྐད་ཅིག་སྐད་ཅིག་ཙམ་མ་གཏོགས་མི་བསྡད་མཁན་གྱི། མི་ཚེ་འདི་ཡི་ཆེད་དག་ཏུ། སྡིག་པ་མང་པོ་ཉེས་པར་གྲུབ། ངས་ཕ་མ་སྤུན་ཀྱག་ལ་ཕན་བཏགས་པའི་ཆེད་དུ་སྡིག་པ་མང་པོ། དགྲ་ལ་གནོད་པ་བསྐྱལ་བའི་སྡིག་པ་མང་པོ་ཉེས་པར་གྲུབ་ཟེར་དེ་ནི་མང་པོ་བསགས་ཚར་བ་ཡིན་ཟེར་བ་རེད། བྱས་ཙང་བསགས་ཚར་བ་ཡིན་དུས། ད་ང་ཤི་བའི་སྐབས་སུ་དངོས་གནས་དྲང་གནས་ཀྱི་ད། ཤི་བའི་སྐབས་སུ་དངོས་གནས་དྲང་གནས་འཇིགས་སྐྲག་ཆེན་པོ་ཅིག་ཡོང་རྒྱུ་ཐག་ཆོད་ཚར་བ་རེད། དེ་ནི་ཤི་བའི་སྐབས་ཀྱི་འཇིགས་སྐྲག་དེ་ཚོ་ཡང་ཨ་ནི་མེད་པ་ཅིག་སྐྱབས་དཀོན་མཆོག་གསུམ་པོ་ཁྱེད་རྣམས་ཀྱིས་བྱེད་རོགས་གྱིས། བྱས་ཙང་གང་ག་འདྲས་བྱེད་པ་ཡིན་ན་ཡང་། དེ་ལྟ་བུའི་འཇིགས་སྐྲག་ཆེན་པོ་དེ་ལས་དུས་མྱུར་བ་ཉིད་དུ་ཐར་བའི་ཐབས་ཤེས་ཤིག་ཁྱེད་རྣམས་ཀྱིས་གནང་རོགས་བྱེད་ཟེར་ནས་ཨ་ནི་ཞུ་བ་ཕུལ་བ་རེད། འོ་འདིའི་བར་དུ་དེ་རེད་ག་སོ་རེད། དེ་བསྡུས་བསྡུས་བྱས་ནས་བཤད་པ་རེད་བ། རྟེན་བཤད། རྟེན་བཤད་གཉིས་ཡོད་པ་ན་ད་བསྟན་པ་དེ་རེད་བ། འཆི་བའི་འཇིགས་པ་ལ་བསམ་ནས་སྐྱབས་སུ་འགྲོ་བ་ལ་རྟེན་བཤད་གཉིས་ཡོད་པ་ན་བསྟན་པ་དེ་ད་བཤད་པར་ད་རྒྱས་པར་བཤད་པ་རེད། སྐྱེ་བོ་ཡན་ལག་བཅད་པའི་སར། དེ་རིང་མཁྲིས་པའང་འདྲེས་གྱུར་ཏེ། ཁ་སྐམས་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་གྱུར་ན་ནི། གཤིན་རྗེའི་ཕོ་ཉས་འཇིགས་འཇིགས་ཏེ། ཤ་ཚུགས་ཅན་གྱིས་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། ཞེས་པ་སྟེ། དང་པོ་རྒྱལ་པོའི་བཙོན་ཁང་བྲིས་དཔེ་ལ་བཞག་དཔེར་ན། མི་ད་འདིར་བ་ག་ཚོད་རེད། མི་སྡུག་ཅག་སྐྱེ་བོ་སྡུག་ཅག་མི་སྡུག་ཅག་ཅིག་རེད་བ། རྒྱལ་པོའི་ཁྲིམས་ཁང་ལ་ཁྲིད་འགྲོ། ལག་པ་བཅད་ཅིག་ཏུ་ཁྲིམས་ཁང་། སྔས་མ་སྔས་མ་གི་ཅིག་ག་སོ་རེད། རྐུ་མ་རྒྱག་པ་ཡིན་ན་ལག་པས་རྐུ་མ་རྒྱག་པ་ན་ལག་པ་ལ་སོགས་པའི་གཏུབ་པའི་སྲོལ་ཡོད་ས་རེད། བྱས་ཙང་ད་རེས་ད་དཔེར་ན། སྐྱེ་བོ་ཡན་ལག་གཅོད་པའི་སར་ཟེར་དུས་ད། མི། སྐྱེ་བོ་ཟེར་མི་རྐུ་མ་གཅིག་དཔེ་བཞག་མི་རྐུ་མ་གཅིག་བྱས། ཁོ་དེ་ནི་ལག་པ་གིས་ཅ་ལག་རྐུ་མ་རྒྱག་པ་ཡིན་དུས། དེ་ནི་ད་ཁྲིམས་ཕོག་འགྲོ་དུས་གང་ལ། དེ་ནི་ལུས་ཀྱི་ཡན་ལག་ལག་པ་ལྟ་བུ་གཅོད་པའི་ས་ཆར། ཟེར་བ་རེད། ད་བཙོན་ཁང་རེད། ས་ཆ་དེ་སྤྱོད་པའི་སར་ཟེར་ན་སྐྱེ་སའི་ས་ཆ་བཙོན་ཁང་གི་ནང་ལ། དེ་རིང་ཁྲིད་པའི་སྐབས་སུ་ཡང་ཟེར་བ་རེད། དེ་རིང་ཁྲིད་པའི་སྐབས་སུ་ཡང་། བྲེད་གྱུར་ཏེ་ཟེར་ན་སྐྲག་ནས་ཟེར་བ་རེད། སྐྲག་ནས། དེ་ནས་ད་ཁྲིད་འགྲོ་དུས་ཀ་སྐྲག་ནས། ཁ་སྐམ་ས་ཁ་གི་ནང་གི་ཁ་ཡི་ཆུ་དེ་ཚོ་ཡང་སྐམ་འགྲོ་གི་ཡོད་ས་རེད། ཁ་སྐམ་བྱས། མིག་རྩ་ངན་པ་ཟེར། མིག་རྩ་ངན་པ་ཟེར་ན། དེ་ནས་ཕོངས་པའི་ལྟ་སྟངས་ཡིན་གསུངས་འདུག་ཕོངས་པའི་ལྟ་སྟངས། དཔེར་ན། དཔེ་མི་སྲིད་ཀྱི་ཅིག་ད་ཕོངས་འགྲོ་སྲིད་པ་ཕོངས་ཟེར་དུས་ག་ན། ཅ་ལག་དེ་ནོར་གྱིས་ཕོངས་པ། ནོར་དབུལ་སོང་ནས། སྤྲང་པོ་དེ་ཚོ་གི་ལྟ་སྟངས་ཅིག་ཡོད་ས་རེད་བ། སྤྲང་པོ་དཔེ་ཟ་རྒྱུ་མེད་འཐུང་རྒྱུ་མེད་གོན་རྒྱུ་མེད། སྤྲང་པོ་དེ་ཚོ་གི་དཔེ་མི་སྲིད་ཀྱི་ལྟ་སྟངས་ཅིག་ཡོད་རེད། ཡ་གཅིག་ལྟ་སྟངས་ཅིག་ཡོད་རེད་བ། དེ་ཚོ་གི་དེ་ཚོའི་ལྟ་སྟངས་འདྲ་པོ་ཅིག་ལ་མིག་རྩ་ངན་པ་ཟེར། ད་མིག་གི་ལྟ་སྟངས་འདྲ་པོ་དེ་ཡང་དཔེ་མི་སྲིད་སྐྱོ་བོ་ཅིག་དེ་ནས་ལ་སོགས་པས་ན་ལུས་འདར། སོགས་པས་ན་ལུས་འདར། སྐད་ངན་ཤོར། ད་ཡིན་ན་སྐྱབས་རོགས་བྱེད་ཟེར་བྱེད་རོགས་བྱེད་ཟེར་དེ་སྐད་ངན་ཤོར། འོ་དེ་ལ་སོགས་པ་དེ་ནས་སྔ་མ་ལས་རྐུན་མ་དེ་མ་ཁྲིད་པའི་སྔོན། རྐུན་མ་དེ་སྔར་བཙོན་ཁང་ལ་མ་ཁྲིད་པའི་སྔ་རོལ་ལས་ཀྱང་། སྔར་ལས་ད་ལྟ་བཙོན་ཁང་ལ་ཁྲིད་འགྲོ་བའི་སྐབས་སུ་དེ་ནས་ལུས་ཀྱི་བཟོ་ལྟའི་རྣམ་འགྱུར། གདོང་པའི་བཟོ་ལྟའི་རྣམ་འགྱུར། སྐད་རྒྱབ་སྟངས་ཀྱི་སྐད་ཀྱི་ང་རོའི་རྣམ་འགྱུར་ལ་སོགས་པ་ཐམས་ཅད་གཞན་དུ་འགྱུར། ཐམས་ཅད་འགྱུར་སོང་བ་རེད། ལུས་ཡང་འགྱུར་ནས་འདར་འགྲོ་གི་ཡོད་རེད། དེ་ནས་ཁ་ཡང་འགྱུར་ནས་ཁ་ཡི་ཆུ་ཡང་སྐམ། མིག་གི་ལྟ་སྟངས་ཡང་དེ་ནས་ག་སོ་རེད། འགྱུར་ནས་ད་ད་རེས་མིག་གི་ལྟ་སྟངས་ཡང་དཔེ་མི་སྲིད་ཕོངས་པའི་ལྟ་སྟངས་ལྟ་བུ་བྱེད། སྐད་ཡང་སྔས་མ་ཡིན་ན་སྐད་རྫིག་པོ་འདྲ་བརྒྱབ་ཡིན་ན་ད་སྡུག་སྐད་ཤོར་འགྲོ་བ་ཡིན་དུས་སྐད་ཡང་ཕྲ་རུ་མ་ཕྱིན་བྱས། འོ་དེ་འདྲས་འགྱུར་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། སྐྱེས་བུ་རྐུན་མ་ལྟ་བུ་གཅིག་ལག་པ་ལྟ་བུའི་ཡན་ལག་བཅད་པའི་ས་ཆ་བཙོན་ཁང་ལ་ཁྲིད་པའི་སྐབས་སུ། དཔེར་ན་ད་རིང་ཟེར་ཡ་ཁྱེད་ལ་ད་རིང་། དུས་ད་རིང་ཟེར་བ་ད་དུས་ད་རིང་། རྐུན་མའི་སྐྱེས་བུ་གཅིག་རང་གི་ཡན་ལག་ལག་པ་ལྟ་བུ་བཅད་པའི་ས་ཆ་བཙོན་ཁང་ལ་ཁྲིད་པའི་སྐབས་སུ་ཡང་ཟེར་བ་རེད། ཨང་དེ་ག་རེ། དངོས་གནས་དྲང་གནས་ཆ་ཚང་ཁོ་རང་མགོ་ཆ་ཚང་ཁོ་རང་སྲོག་བཅད་ཡིན་ན་ད་སྐྲག་དང་སྐྲག་ཟེར་བ། ཨང་དེ་གི་ཆ་ཚང་ཁོ་རང་བསད་ཅིག་བེད་ཁོ་རང་སྐྱེ་ཐུབ་ཡས་ཡིན་ན་ད་སྐྲག་དང་སྐྲག་སྟེ་ལག་པ་གཏུབ་ཡས་ལ་ཡང་དེ་འདྲའི་ཞེད་སྣང་བྱེད་ཀྱི་རེད་ཟེར་བ་རེད། ཁྲིད་པ་དེ་ཡང་བྲེད་གྱུར་ཏེ་སྐྲག་ནས་ཟེར་བ་རེད། སྐྲག་ནས་དེ་ནས་འགྱུར་བ་ཆེན་པོ་འགྲོ་གི་རེད་ཟེར། སྐྲག་པའི་འགྱུར་བ་འདྲ་བོ་ཆེན་པོ་འགྲོ་གི་རེད། ཁ་སྐམ། མིག་རྩ་ངན་པ་ཟེར་ན་མིག་གི་ལྟ་སྟངས་ཡང་དེ་ནས་སྤྲང་པོའི་ལྟ་སྟངས་ནང་བཞིན་གྱི་དཔེ་ལྟ་སྟངས་སྐྱོ་བོ། ལ་སོགས་པའི་ནང་ལ་ལུས་འདར། སྐད་ངན་ཤོར། དེ་འདྲའི་གི་སྔས་མ་ཁོ་བཙོན་ཁང་ལ་མ་ཁྲིད་སྔོན་གྱི་སྔ་རོལ་ལས་ཀྱང་། ད་ད་ལྟ་ཁྲིད་པའི་སྐབས་སུ་གཟུགས་པོའི་རྣམ་འགྱུར་འགྱུར། མིག་གི་ལྟ་སྟངས་འགྱུར། སྐད་ཀྱི་སྒྲ་གདངས་གཞན་དུ་འགྱུར། དེ་འདྲའི་གི་གནས་ཚུལ་སྐྱོ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར། ཆགས་ཀྱི་ཡོད་པ་ཡིན་ན་ཟེར་རེད། གཤིན་རྗེའི་ཕོ་ཉས་འཇིགས་འཇིགས་ཏེ་ཟེར། གཤིན་རྗེའི་ཕོ་ཉ། ད་གིན་ཞུས་གཤིན་རྗེའི་འཆི་བདག་གཤིན་རྗེའི་ཕོ་ཉ་བང་ཆེན། འཇིགས་འཇིགས་ལྟ་བུའི་ཤ་གཟུགས་ཟེར། ཤིན་ཏུ་འཇིགས་སུ་རུང་བའི་བཟོ་ལྟ་ཅན་ཟེར་བ་རེད། འཇིགས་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 ལྟ་བུའི་ཤ་གཟུགས་ཅན་ཟེར་ན་ཧ་ཅང་གི་ཞེད་སྣང་ཚ་བོ་ཡོད་མཁན་གྱི་བཟོ་ལྟ་ཅན་དེ་ཚོ་གིས་ཨ་ནི་རང་ཉིད་བཟུང་བར་གྱུར་ཅིང་ཟེར། ད་དེའི་དབང་དུ་ཤོར་ཟེར། ཤོར་འགྲོ་བའི་སྐབས་ད་རང་ཤི་འགྲོ་གི་རེད། ཤི་འགྲོ་དུས་སྒང་ལ་ཤི་བའི་འཇིགས་པ་ཆེན་པོ། ནད་དང་འདྲ་བ་དེ་ཤི་བའི་འཇིགས་པ་ཆེན་པོ། ཤི་བའི་ཞེད་སྣང་ཆེན་པོ། ན་ཚ་སྡུག་ཅག་དང་འདྲ་བ་དེ་རང་ལ་ལུས་ལ་ཐེབས་གྱུར་བ་ཟེར་ན། ན་ཚ་ཐེབས་སོང་བ་རེད་ཟེར་དུས། ལུས་ཀྱི་ན་ཚའི་དབང་དུ་གྱུར་སོང་བ་ལྟ་བུ་རེད། ཨ་ནི་འཇིགས་པ་ཆེན་པོ། ནད་དང་འདྲ་བའི་འཇིགས་པ་ཆེན་པོས་རང་ཐེབས་སོང་བ། དེའི་འོག་ཏུ་ཤོར་སོང་བ་ཡིན་དུས། དེ་ནི་འཇིགས་སྣང་ཆེན་པོས་རང་རབ་ཏུ་ཉམ་ཐག་པ་ཟེར་ན། དཔེར་ན་འཇིགས་སྣང་ཤིན་ཏུ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་རང་འུ་ཐུག་པ་འདྲ་བོ་ཆགས་སོང་བའི་སྐབས་སུ། ཨ་ནི་ཞེད་སྣང་། གོང་དུ་ལག་པ་བཅད་པའི་ཞེད་སྣང་ལས་ཀྱང་ཤུགས་ཆེ་ཡོད་པ་སྨོས་ཅི་དགོས། བཤད་ག་རེ་དགོས། བཤད་དགོས་ཀྱི་མ་རེད་ཟེར་བ་རེད། རེད་བ། སུ་ཞིག་འཇིགས་ཆེན་འདི་ལས་བདག་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནི་ཀུན་ཏུ་ཡི་མུག་འགྱུར། ལ་སོགས་པ་སྟེ་ཟེར། ད་ཤི་འགྲོ་བའི་སྐབས་སུ་ཟེར་བ། ཤི་འགྲོ་བའི་སྐབས་སུ་དེ་ནས་གཤིན་རྗེའི་ཕོ་ཉ་ཞེད་སྣང་ཤིན་ཏུ་ཚ་བོ་ཡོང་མཁན་དེ་གིས་སོ་སོས་བཟུང་ནས་འཇིགས་སྣང་ཞེ་པོ་ཅིག་ཡོད་པའི་སྐབས་སུ་ཟེར་བ་རེད། དེ་ནས་སོ་སོའི་བསམ་བློའི་ནང་ལ་སུ་ཞིག་ཟེར། སུ་འདྲ་ཞིག་གིས་ང་ཤི་བའི་སྐབས་ཀྱི་འཇིགས་སྣང་ཆེན་པོ་འདི་ལས། འཇིགས་སྣང་བདག་དེ་ནི་ལེགས་པར་སྐྱོབ་ཐུབ་པ། ཏན་ཏན་ཁོ་རང་ཐར་ཐུབ་པ་བྱེད་མཁན་ཅིག་སུ་འདུག་ཞེས། སུས་བྱེད་ཀྱི་འདུག་ཅེས་བསམ་བློ་བཏང་གི་རེད་ཟེར། བསམ་བློ་བཏང་ནས་ཟེར་བ་རེད། ད་སུ་ཞིག་འཇིགས་ཆེན་འདི་ལས། དེ་ནས་སྐྱབས་སུ་ཞིག་གིས། སྐྱབས་སུ་ཞིག་གིས་འཆི་བའི་འཇིགས་པ་ཆེན་པོ་འདི་ལས། འཆི་བའི་སྐབས་ཀྱི་ཞེད་སྣང་ཆེན་པོ་འདི་ལས་བདག་ལེགས་པར་སྐྱོབ་པ། དངོས་གནས་ཁོ་རང་ཚར་མཐར་ཕྱིན་པ་ཆ་ཚང་སྐྱོབ་པར་བྱེད་ཐུབ་མཁན་ཅིག་སུ་རེད་འདུག་བསམ་ནས་སེམས་ཀྱི་བསམ་བློ་བཏང་ནས། ད་སུ་ཡིན་ན་དེ་རྩད་གཅོད་བཏང་དགོས་འདུག་བསམ་བྱས། དེ་ནི་དྲན་ཤེས་ཐོན་པའི་མིག་ཟེར་ན། དྲན་ཤེས་ཐོན་པ་ཟེར་ན་ཤིན་ཏུ་སྐྲག་པའི་མིག་ཤིན་ཏུ་སྐྲག་པའི་མིག་བགྲད་ནས་ཟེར། མིག་ཆེན་པོ་གདངས་ནས། དེ་ནས་ཤར་ལ་སོགས་པའི་ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད་ཟེར་ན། ད་དེ་ལྟ་བུའི་འཇིགས་སྣང་དེ་སྐྱོབ་ཐུབ་མཁན་གྱི་སྐྱབས་རྩད་གཅོད་བཏང་གི་རེད་ཟེར་བ་རེད། ཡིན་ན་སྐྱབས་རྩད་གཅོད་བཏང་གི་རེད་དེ། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། ཕྱོགས་བཞི་ལ་ཤིན་ཏུ་སྐྲག་པའི་མིག་ཆེན་པོ་གདངས་ནས། ཨ་ནི་འཇིགས་པ་ཆེན་པོ་དེ་ལས་སྐྱབས་ཐུབ་མཁན་སྐྱབས་སུ་རེད་འདུག་རྩད་གཅོད་བཏང་པའི་སྐབས་སུ་ཕྱོགས་བཞི་ལ་བཙལ་བ་ཡིན་ན་ཕྱོགས་བཞིར་རང་སྐྱབས་ཐུབ་མཁན་སྐྱབས་མེད་མཐོང་ནས་ནི། སྐྱབས་ཐུབ་མཁན་ཅིག་མ་རྙེད། སྐྱབས་མེད་མཐོང་ནས་ནི། ད་རང་སྐྱབས་ཐུབ་མཁན་གྱི་སྐྱབས་ཅིག་རྩ་ནས་མ་རྙེད་འགྲོ་དུས། དེ་ནས་ཀུན་ཏུ་ཡི་མུག་གྱུར། དེ་ནས་སླར་ཡང་སེམས་ཡི་མུག་པར་གྱུར། སེམས་ཧ་ཅང་གིས་དེ་ནས་ཡང་ཕམ་འགྲོ་གི་རེད་ཟེར་བ་རེད། རེད་པ། ད་གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ་ཟེར། ཤི་བའི་གནས་སྐབས་སུ་གཤིན་རྗེའི་ཕོ་ཉས་བཟུང་ཡོང་བའི་སྐབས་ཀྱི་འཇིགས་སྣང་ཆེན་པོ་དེ་སྐྱོབ་པའི་ཐབས་ཤེས་ཆེད་དུ། ཨ་ནི་ཕྱོགས་བཞི་པོ་ག་ས་ག་ལ་སྐྱབས་འཚོལ་བ་ཡིན་ན་ཡང་སྐྱབས་མ་རྙེད་པའི་གནས་སྐབས་དེར། སྐྱབས་མ་རྙེད་པ་རེད། བྱས་ཙང་དེ་ནི་ཤི་བའི་གནས་སྐབས་དེར་ད་འཇིགས་སྣང་དེ་ལ་སྐྱབས་ཐུབ་མཁན་གྱི་སྐྱབས་ཀྱི་རྩ་ནས་ཡོད་པ་མ་ཡིན་ན། དུས་དེའི་ཚེ་གང་ཟག་བདག་གིས་ཇི་ལྟར་བྱ། ད་ཐབས་ཤེས་ཡོད་མ་རེད་ཟེར་བ་རེད། བདག་གིས་ཇི་ལྟར་བྱ། དེ་ནི་ད་ང་ལ་ཐབས་ཤེས་ཡོད་མ་རེད། དེ་ཚེ་བདག་གིས་ཇི་ལྟར་བྱ། བདག་གིས་ཇི་ལྟར་བྱ་ཟེར་ན། དུས་དེའི་ཚེ་ང་ལ་ཐབས་ཤེས་ད་གང་ཡང་ཡོད་མ་རེད་ཟེར་བ་རེད། རེད་པ། དེ་ད་འདི་བསྟན་བཤད་གཉིས་ནང་ནས། ད་བསྟན་བཤད་གཉིས་ནང་ནས་བཤད་པ་དེ་རེད་པ། ད་བསྟན་བཤད་གཉིས་ནང་ནས་བཤད་པ་དེ་རེད། འཆི་བའི་འཇིགས་པ་ལ་བསམ་ནས་ཨ་ནི་སྐྱབས་འགྲོ་བྱེད་པ་ཟེར་བའི་སྐབས་སུ་བཤད་པ་དེ་རྒྱ་ཆེ། ད་འཆི་བའི་སྐབས་སུ་འཇིགས་སྣང་ཆེན་པོ་ཡོད་པ་ཡིན་དུས། ད་དེ་ལས་སྐྱོབ་ཐུབ་མཁན་གྱི་སྐྱབས་གནས་དེ་དཀོན་མཆོག་གསུམ་པོ་རེད། བྱས་ཙང་དཀོན་མཆོག་གསུམ་པོ་དེ་ལ་ང་འཇིགས་པ་ཆེན་པོ་འདི་ལས་མྱུར་བ་ཉིད་དུ་སྐྱབས་རོགས་བྱེད་ཟེར་བའི་སྐོར་རྒྱས་པར་བཤད་པ་རེད། འོ་འདིའི་བར་དུ་ས་བཅད་གཅིག་རྫོགས་སོང་རེད་པ། ས་བཅད་གཅིག་རྫོགས་པ་རེད། ད་དེ་རེད། སྡིག་པ་བཤགས་པ་ཟེར་དེ་རྫོགས་སོང་བ་རེད། ད་དེ་ནས་སྐྱབས་སུ་འགྲོ་བ་ཟེར་དེ་འདི་རེད་པ། ད་དེ་ནས་མར་ལ། འོ་རེད། འདི་བར་དུ་ད། འོ་འདི་བར་དུ་ཐོག་མ་ཐོག་མ་ལ། གང་གིས་སྐྱབས་སུ་འགྲོ་བའི། རྟེན་གྱི་སྟོབས་བཤད་པ། རྟེན་གྱི་སྟོབས་བཤད་པ་ལ་གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན། གང་ལ་སྐྱབས་སུ་འགྲོ་བའི་ཡུལ། ཇི་ལྟར་སྐྱབས་སུ་སོང་བའི་དོན་ཟེར་ན་ས་བཅད་གསུམ་ཡོད་པའི་ནང་ནས་ད། གང་གིས་སྐྱབས་སུ་འགྲོ་བའི་རྒྱུ་མཚན་རྫོགས་པ་རེད། སྡིག་ཅན་གང་གིས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་རྒྱུ་མཚན་འདྲ་པོ་དེ་འདིས་རྫོགས་པ་རེད། ད་གང་ལ་སྐྱབས་སུ་འགྲོ་བའི་ཡུལ་བཤད་པ་ལ་ཟེར་བ་རེད། སྐྱབས་སུ་འགྲོ་བའི་ཡུལ་དཀོན་མཆོག་གསུམ་སྤྱིར་བསྟན་པ། གཅིག་བྱས། སྨོན་ལམ་ཁྱད་པར་ཅན་གྱི་བྱང་ཆུབ་སེམས་དཔའ་རྣམས་སྐྱབས་འགྲོའི་ཡུལ་བྱེ་བྲག་ཏུ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ཟེར་བ་རེད། དང་པོ་དེ་རེད་པ། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་མཛད་པ། སྟོབས་ཆེན་འཇིགས་པ་ཀུན་སེལ་བ། ཡ་ད་འདི་བཞག་ཞིང་འགྲིག་ས་རེད།